ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་དེ་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་སྐོར་ནས་མར་གང་ཤེས་པ་གང་མཐོང་ཐོས་འདྲ་བ་བྱུང་བསྡད་པ་དེ་ཞུ་བསྡད་ཀྱི་ཡོད་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་ད་སློབ་མ་གཙོ་བོ་རྗེ་སྒམ་པོ་པ་རེད། རྗེ་བཙུན་རས་ཆུང་པ་གི་རྣམ་ཐར་གང་ཤེས་པ་དེ་ཞུས་ཡོད་རེད། ད་དེ་རིང་འདི་ནས་མར་རྗེ་བཙུན་གྱི་སློབ་མ་ངམ་ཐང་སྟོན་པ་བྱང་ཆུབ་རྒྱལ་པོ་བོ་དྷི་རཱ་ཛ་ཁོང་གི་རྣམ་ཐར་གང་ཤེས་པ་གནད་བསྡུས་གནད་བསྡུས་འདྲ་པོ་ཅིག་ཞུ་ཡ་ཡིན། ད་ཁོང་གི་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་སྙིང་དང་འདྲ་བའི་བུ་ཆེན་བཞི་ཟེར་དུས་དེའི་ཁོངས་ལ་ཡོང་གི་ཡོད་རེད། དེ་ནས་ཐུགས་སྲས་བརྒྱད་ཀྱི་ཁོངས་གཏོགས་ལ་ཡང་གལ་ཆེ་ཤོས་ཅིག་ཆགས་སོང་རེད། ད་ཕྱིས་སུ་དེ་ནས་རྗེ་བཙུན་གྱི་སློབ་མ་ལ་ཉི་ཟླ་སྐར་གསུམ་འདྲ་བོ་ཞིག་རྣམ་གཞག་ཡོང་གི་འདུག་བ། དེའི་སྐབས་སུ་དེ་ནས་ཀརྨ་ལྟ་བུ་ངམ་ཚང་རས་པ་ཟེར་ཏེ་ཡོང་བསྡད་ཀྱི་འདུག་ད་དེ་དུས་ཕྱིས་སུ་ད་ཁོང་གི་འཕྲིན་ལས་ཀྱི་རྒྱུན་དེ་ཉག་ཕྲ་བོ་འདྲ་ཅིག་གནས་བསྡད་པའི་སྐབས་ནས་ད་སྐར་མ་འདྲ་བོ་ཅིག་ལ་བཏགས་བཞག་པ་ཡིན་ས་རེད་མ་གཏོགས་ཅིག་གི་སྔ་ཐོག་ལ། དེ་ངམ་ཚང་སྟོན་པ་བྱང་ཆུབ་རྒྱལ་པོ་ཁོང་ལ་ཡང་རྗེ་བཙུན་གྱི་སློབ་མའི་ནང་ལོགས་ལ་འཕྲིན་ལས་ཆེ་བ་འདྲ་བོ་ཅིག་མ་གཏོགས་ཆུང་བ་འདྲ་བོ་ཅིག་ཕལ་ཆེར་ཆགས་མེད་པ། འོ་དེ་འདྲ་ཅིག་རེད་འདུག་ད་ཕྱིས་སུ་ཁོང་གི་ཅིག་ཆོས་རྒྱུན་དེ་ཅིག་ཡོད་རྒྱུ་ཡོད་བསྡད་པ་ལ་དེ་ནས་ཁོང་རྣམ་པ་གཉིས་དང་བསྡུར་བ་ཡིན་ན་ཅིག་ཡང་ཅིག་ཉག་ཕྲ་བ་འདྲ་ཡིན་པའི་ཆ་ནས་དེ་ནས་སྐར་མ་ལྟ་བུ་ཟེར་ཅིག་ཡོང་གི་འདུག་བ། དེ་ཕྱིས་ཀྱི་རྣམ་གཞག་རེད་འདུག་བ། ཉི་ཟླ་སྐར་གསུམ་དེ་ཁ་ཤས་ཀྱིས་བྱས་ན་དེ་སྔ་ས་ཅིག་སྐར་ཞག་རྣམ་གཞག་འདྲ་བོ་རེད་ཟེར་དེ་ནས་དགོངས་པ་བཞེས་ཡོད་ས་རེད། དེ་ཡིག་ཆ་རིམ་པས་རིམ་པས་བསྡུར་ཡོང་ན་རྣམ་གཞག་དེ་ཙམ་གྱི་སྔ་བོ་ཅིག་ཡིན་པའི་ཁུངས་འདྲ་བོ་ཅིག་མཐོང་མ་སོང་། ངམ་ཚང་སྟོན་པ་བྱང་ཆུབ་རྒྱལ་པོ་ཁོང་གི་ད་འཁྲུངས་ཡུལ་རེད། འཁྲུངས་དུས་རེད། ད་དེ་ཚོ་རིམ་པས་རིམ་པས་མར་ཞུ་དགོས་རེད་བ། ད་འཁྲུངས་ཡུལ་འདྲ་བོ་བྱས་ན་དེ་ནས་ད་བུ་ཟལ་མོ་སྒང་ཟེར། ད་དེ་ལ་ཅིག་ཡར་རིམ་པས་བྱས་ཡོང་དུས་དབུས་གཙང་དབུས་གཙང་གི་རུ་ཞིག་ནང་ལོགས་ལ་དེ་ནས་གཙང་གཡོན་རུ། འོ་གཙང་གཡས་རུ་གཡོན་རུ་ཟེར་གི་རེད་བ། དེ་ནས་གཡོན་རུ་གཡོན་རུ་ནང་ལ་ལ་ཐོག་ལྷོ་ཟེར་ཡག་དེ་ཆགས། ལྕེམ་ལུང་ཟེར་ད་ད་ན་ད་དེ་ནས་འཁྲུངས་བསྡད་པ་ཅིག་རེད་དུ་ཡོད་རེད། ད་དེ་ཡི་གེ་དེ་འབྲི་སྲོལ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྐྱིན་ལུང་ཟེར་ཁ་སྔོན་ཆད་ཀྱི་སྐྱིན་པོ་གི་སྐྱིན་ལུང་། དེ་ནས་ཡང་ཅ་འགྲེང་བུ་ཅི་ན་ཅིན་ལུང་ཟེར་ན་ཅ་གི་གུ་ཅི་མ་ཅིམ་ལུང་ཟེར། ལ་ཅ་བཏགས་ལྕ་གི་གུ་ལྕི་མ་ལྕིམ་ལུང་ཟེར། ལ་ཅ་བཏགས་ལྕ་འགྲེང་བུ་ལྕེ་མ་ལྕེམ་ལུང་ཟེར། འོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་དེ་འདྲ་ཞིག་ལབ་བཞག་འདུག་ད་དགའ་ལྡན་ཆོས་འབྱུང་གི་ནང་ལོགས་ལུང་པ་འདི་སངས་རྒྱས་ཀྱི་སྤྱན་གྱི་གཡབ་དང་འདྲ་བ་རེད། དངོས་གནས་བཤད་ན་སྤྱན་ལུང་ཟེར་དགོས་རེད་དེ། དེ་སྒྲ་འཆུག་ནས་སྤྱན་ལུང་ཟེར། འོ་འདུག་སེ་བཏགས་སོང་རེད་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་དོན་དངོས་ཐོག་ནས་དེ་ཅིམ་ཡིན་ན་ད་ཅིན་ཡིན་ན་ད་དེ་འདྲ་ཅིག་རེད་ཤག་ཡི་གེ་རྙིང་པའི་ནང་ལོགས་ལ་དེ་ང་ཚོ་ཕྱིས་སུ་དེ་ནས་དང་པོ་འདུལ་བྱེད་ཀྱི་དོན་དུ་ཚང་མ་ལ་རྗེས་གྲུབ་ཀྱི་ཐོག་ནས་འགྲེལ་བཤད་བྱེད་ཡག་རེ་བ་ཆེན་པོ་ཞིག་བརྒྱབ་བསྡད་ནས། དེ་ནས་ས་མིང་རི་མིང་མང་པོ་ཅིག་ལ་འགྱུར་བ་ཐེབས་ནས་དེ་ནས་ཅིག་ཞིབ་ཆ་འདྲ་བོ་བཟོ་དགོས་དུས་དེ་ནས་དཀའ་ལས་འདྲ་བོ་ཅིག་འཕྲད་དགོས་ཡ། མཁས་དྲགས་བྱས་མཁས་པ་དེ་ཚོ་དཔེ་མཁས་མདོག་བྱས་བྱས་དཔེ་ཚང་མ་འདུལ་བྱེད་ལ་འགྲེལ་བཤད་བརྒྱབ་ནས་ད་དེ་འདྲའི་མང་པོ་བྱས་སོང་དུས་དེའི་ལོ་རྒྱུས་རྙིང་པ་དེ་དཔེ་བརླག་འགྲོ་གི་འདུག་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་དིང་རི་མགོ་ལྕེབ་ལུང་ཟེར་སོང་བ་རེད་དེ། ད་དེ་སྐབས་དེ་དུས་ཡིག་ཆ་ག་འདྲའི་འདྲ་བོ་ཞིག་བཞག་ཡིན་ན་མ་གཏོགས་ད་ལྟའི་ཆ་ནས་བཤད་ན་དིང་རི་ས་ཁོངས་རྩ་བ་ནས་ཅིག་ཆགས་ཀྱི་མེད་པ་རེད། དེ་ནས་ད་ལྟ་སྣ་ཕུག་གི་རེད་ན་དེ་ནས་ཡང་ལྕོག་རི་འབྲེང་མཚམས་སོགས་དང་འབྲེང་མཚམས་ཀྱི་ཡུལ་དང་འབྲེལ་སོང་བ་རེད། འབྲེང་མཚམས་ཟེར་དེ་ནང་ལོགས་ཀྱི་མདོ་གྲྭ་གི་ནུབ་དེ་ན་ཡང་ཡོད་རེད། དེ་ཡིན་དུས་དེ་ནས་འགོས་ལོ་གི་དེབ་སྔོན་ནང་ལོགས་ལ་མདོ་གྲྭ་ལྕེབ་ལུང་ཟེར་གསུངས་འདུག་བ། དེ་མདོ་གྲྭ་དང་ལྕེབ་ལུང་གཉིས་དེ་ཞིབ་ཞིབ་འདྲ་རེད། དེ་མདོ་གྲྭ་གི་ལ་གི་ཤར་ངོས་ལ་དེ་ནས་མདོ་གྲྭ་ལ་མར་རྒྱབ་སོང་ནས་ནུབ་ངོས་དེ་ནང་ལ་ལྕེབ་ལུང་ཟེར། ཨོ་དེ་འདྲས་ཆགས་བསྡད་འདུག་འོ་ད་དེ་འདྲས་ཅིག་ཆགས་སོང་རེད། ད་དེང་སང་གི་ས་ཁོངས་འདྲ་བོ་བྱས་ན་གཞིས་ཀ་རྩེ་རྫོང་ཏིང་ཤི་རྫོང་ཁོངས་རེད། ཏིང་ཤི་རྫོང་ཁོངས་ད་ལོ་རབས་80ཀྱི་སྐབས་ཀྱི་ས་ཁྲའི་ནང་ལོགས་ལ་ཅིན་ལུང་ཤང་ཟེར་བྲིས་ཡོད་རེད། ད་ཕྱིས་སུ་དེ་ཡང་དེ་ཤང་གི་བར་མིང་བསྒྱུར་ནས་བཀྲ་ཤིས་སྒང་ཟེར་བྲིས་བསྒྱུར་འདུག་བ། དེ་ཤོག་ཟེར་བ་ཡུལ་ཤོག་འོ་དེ་རེད། དེ་ཅིན་ལུང་གི་ད་ཕུ་གྲོང་ཚོ་ཟེར་ས་དེ་ན་རེད་འདུག་ལུང་པ་ཁོ་ར་སྤྱིར་བཏང་མིང་ཁོ་ར་ཆ་ཚང་ལ་དེང་སང་ཡང་ལུང་པ་ཕུ་ནས་ད་བར་ལ་ཅིན་པོ་དེ་མིང་དེ་བསྡད་རེད་བ། ལུང་པ་ལུང་ཆེན་ཅིག་འོ་ད་དེ་འདྲས་ཆགས་སོང་བ་རེད། ད་ཁོང་གི་མཚན་ལ་དེ་ནས་རུས་པ་དང་སྦྱར་ནས་གསུངས་ཡོང་དུས་དེ་ནས་ད་ཕྱིས་སུ་ཡོངས་གྲགས་ངམ་རྫོང་རེད་བ། དེ་གི་རྙིང་པའི་ནང་ལ་དེ་ནས་ངན་སོང་ཟེར་བྲིས་བཞག་པ། ངན་ཚོང་ཟེར་བྲིས་བཞག་པ། དེ་ནས་ངམ་ཚོང་ཟེར་བྲིས་བཞག་པ། ངམ་རྫོང་ཟེར་བྲིས་བཞག་པ། འོ་ད་དེ་འདྲས་ཡོང་གི་འདུག་ཁ་ཤས་ན་ངན་སོང་འདྲ་བོ་དེ་འདྲས་བྲིས་འདུག་བ། ད་དེ་ཞི་བྱེད་རེ་བའི་གི་དཔེ་ད་ག་ཟེར་བའི་དམའ་ཕབ་ཀྱི་མིང་རེད་གསུངས་འདུག་བ། དངོས་སུ་བཤད་ན་དེ་ནི་ངམ་རྫོང་རེད་ཟེར་དེ་ས་མིང་དང་འབྲེལ་སོང་རེད་ཟེར་དེ་འདྲས་གསུངས་འདུག་འོ་དེ་རེད། དེ་ནས་ཁོང་ནས་སྟོན་པ་ཟེར་ཞུ་ཡ་དེ་ད་ཁོང་གི་དེ་རེད། ད་རིག་གནས་ཀྱི་བཤད་ན་རིག་གནས་ཀྱི་ཆ་ནས་ད་དེ་ཐོབ་ཆ་འདྲ་བོ་ཞིག་སྔ་མོ་ནས་བོད་ཀྱི་བསྟན་པ་ཕྱི་དར་གྱི་སྐབས་ནས་བྱས་ནས་པའི་ཤེས་ཡོན་གྱི་ཅན་གྱི་མི་ཟེར་དགོས་རེད། ད་དེང་དུས་འདྲ་བོ་བྱས་ན་ཤེས་ཡོན་ཅན། སྔོན་མ་ཡིན་ན་ད་ཅིག་ཆོས་རེད། འཇིག་རྟེན་གྱི་རིག་གནས་ཤེས་པ་པོ། འོ་ད་དེ་འདྲས་ཚང་མ་ལ་དེ་ནས་གཞན་ལ་ཕར་སློབ་སྦྱོང་ནུས་པའི་གི་གང་ཟག་ཡིན་པའི་ཆ་ནས་དེ་ནས་སྟོན་ཟེར་སྟོན་པ་ཟེར་འདྲ་བོ། དེ་གི་ཐ་སྙད་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཤག་ར་བ། འབྲོམ་སྟོན་པ་ཟེར་འདྲ་བོ། ཁུ་སྟོན་ཟེར་འདྲ་བོ། དེ་ནས་རྗེ་བཙུན་མར་པ་གི་སློབ་མའི་ནང་ལ་རྔོག་སྟོན་མཚུར་སྟོན་ཟེར་འདྲ་བོ། མེས་སྟོན་ཟེར་འདྲ་སྟོན་དེ་ཡོང་དེ་དེ་ད་དེ་རིག་གནས་དང་འབྲེལ་བའི་ཆ་ནས་རེད་འདུག་སྔོན་མ་ཁ་ཤས་ཀྱིས་རབ་བྱུང་ཡིན་མིན་གྱི་ཐོག་རབ་བྱུང་ཡིན་མིན་གྱི་ཐོག་ནས་དེ་འགྲིག་གི་རེད་མི་འདུག་དེ་མཁྱེན་པ་ཅན་ཡིན་པའི་ཆ་ནས་འོ་དེ་འདྲ་རེད་ཤག་དེ་ཡིན་དུས་འགོས་ལོ་གིས་གསུངས་བཞག་རེད། བྱམས་ཆོས་ལ་མཁས་པར་སྦྱངས་པའི་སྟོན་པ་ཞིག་ཟེར་དགོས་པ་རེད་ཟེར། འོ་དེ་གསུངས་འདུག་བ། ཁོང་པའི་མཚན་ཉིད་ཀྱི་གཞུང་སྔགས་གཞུང་དེ་འདྲ་པའི་སྦྱངས་པ་འདྲ་པོ་ཡོད་དེ་གི། འོ་དེ་འདྲ་ཅིག་གི་ཆ་ནས་ཐོགས་སོང་པ་རེད་འདུག་དེ་ནས་ད་ཅིག་རྩ་བའི་ཞེ་དགུ་བརྒྱུད་པ་འདྲ་བོ་དེ། ཡུལ་གྱི་ད་སྔ་མོ་ཡིན་ན་དཔོན་རིགས་འདྲ་བོ་དེ་འདྲ་གི་བརྒྱུད་ནས་བྱུང་སོང་བས། ཉམས་ལེན་འདྲ་བོ་བྱས་ན་གསང་སྔགས་ལ་སྤྱོད་བསྡད་མཁན་གྱི་བརྒྱུད་པ་འོ་དེ་འདྲ་ཡིན་ཟེར་ཡོང་གི་འདུག་དེ་ཡབ་དེ་མིང་ལ་ཡ་དེ་ཟེར་འདུག་ངན་སོང་བླ་མ་སྐྱབས། འོ་གཙོ་བོ་འདྲ་བོ་ཕྱག་ལེན་གསང་སྔགས་རྙིང་མ་གནང་གི་ཡོད་རེད་ཟེར་ཏེ་རྙིང་མ་སྔ་འགྱུར་རྙིང་མ་རང་ཅིག་ཡོད་རེད་བ། འོ་ད་དེ་རེད། འདི་སྐབས་ཀྱི་རྙིང་མ་དེ་ད་ལྟའི་རྙིང་མ་འདྲ་བོ་བྱས་ན་གཙོ་བོ་དེ་གཏེར་ཆོས་དེ་ཚོ་གཙོ་བོ་འདྲ་བོ་རེད། རྙིང་མ་ཞུ་གི་རེད་བ། སྔ་མོ་ཡིན་ན་ད་འདིའི་སྐབས་འདྲ་བོ་དེ་ཡིན་ན་དེ་ནས་རྙིང་མ་བཀའ་མ་ཞུ་ཡ་དེ་སྔ་དར་སྐབས་ནས་བསྒྱུར་བཞག་པའི་གི་གསང་སྔགས་སྐོར་དེ་ཉམས་ལེན་བྱེད་མཁན་ལ་དེ་ནས་ང་རྙིང་མ་ཞུ་བསྡད་ཀྱི་འདུག་འོ་དེ་འདྲ་རེད་ཤག་ད་ཡུམ་གྱི་མཚན་ལ་དེ་ནས་སྙན་བརྒྱུད་ཀྱི་ལོ་རྒྱུས་ནང་ལོགས་ལ་ཡུམ་ཧར་མོ་བཟའ་ནི་རྒྱན་ཟེར་ཡོང་གི་འདུག་དེ་ལྷོ་རོང་ཆོས་འབྱུང་གི་ནང་ཡུམ་རྡོར་མོ་བཟའ་ཟེར་ཏེ་ད་ཧར་མོ་ཟེར་ཡ་དེ་ཡི་གེ་ཤོང་དེ་རྡོར་མོ་འདྲ་རེད་སོང་ཡིན་ས་རེད། འོ་ད་དེ་འདྲས་ཅིག་གཉིས་ཀྱི་སྲས་ལ་དེ་ནས་རབ་བྱུང་དང་པོ་ཆུ་གླང་ལོ། འོ་སྤྱི་ལོ་བྱས་ན་1873ལོར་སྐུ་འཁྲུངས། ད་དེ་ནས་ཁོང་དགུང་ལོ་བཅུ་གྲངས་ནས་ཁ་ཤས་ན་10ཁ་ཤས་13ཡོང་གི་འདུག་བ། དེ་ནས་རྟེན་དེ་ད་དགེ་བསྙེན་རེད། རྟེན་དགེ་བསྙེན་ཡིན་པ་ཞིག་བྱས། དེ་ནས་པ་ལ་པ་རུ་ཟེར་ཡ་དེ་ནང་ཕེབས་ནས་གསང་སྔགས་ཀྱི་མཚན་ཉིད་ཀྱི་དེ་འདྲ་གཞུང་ལ་མར་བསླབ་བྱ་གནང་རེད་ཟེར་དེ་ཡོང་གི་འདུག་ད་དེ་པ་ལ་པ་རུ་ཟེར་ཡོང་གི་འདུག་དེ་སྙན་བརྒྱུད་ཀྱི་ཡི་གེ་ནང་ལོགས་ལ། དེ་ནས་ལྷོ་རོང་ཆོས་འབྱུང་ནང་ལ་པ་རང་སུ་གསུངས་བཞག་ད་དེ་པ་ལ་པ་རུ་དེ་དེ་པ་རང་ཟེར་ཡ་འདྲ་བོ་ཅིག་ཡི་གེ་འབྲི་སྟངས་ཅིག་ཐོག་ནས་ཁོང་གིས་པ་རང་སུ་བྲིས་སོང་ཡིན་པ་འདྲ། དོན་དངོས་ཐོག་ལ་པ་ལ་པ་རུ་ཟེར་ཡ་ཡིན་པ་འདྲ། ད་འདི་བསམ་བློ་འདྲ་བོ་ཞིག་བཏང་ནས་ང་ཚོ་མར་ས་གནས་ས་ཐོག་ལ་ཞིབ་འཇུག་འདྲ་བོ་བྱས་ན་ད་ལྕེམ་ལུང་གི་ལྷོ་བྱང་ཤར་ནུབ་དེ་འདྲས་ཅིག་གི་ས་འདི་དང་ཆ་ནས་ཕལ་ཆེར་དེ་འདྲས་ཡིན་སྲིད་པ་རེད་བ། ངས་དེ་དོ་སྣང་བྱེད་ཐུབ་མ་སོང་། དེ་ཡིན་དུས་ཡི་གེ་འདྲ་ནོར་ཡིན་པ་ཅིག་འདྲ་བསམ་པ་འདུག་དེ་ནས་དཔེ་ཆའི་མནའ་སྐྱེལ་འདྲ་བོ་གནང་། དེ་ནས་བླ་མ་བྱང་ཆུབ་སེམས་དཔའ་སྤྲོ་རྩེ་ཐང་པ་ཟེར་ཡོང་གི་འདུག་སྙན་བརྒྱུད་ཡོད་གི། ད་ལྷོ་རོང་ཆོས་འབྱུང་ནང་ལ་སྤྲོ་རྩེ་དམ་ཟེར་ཡོང་གི་འདུག་བ། ད་ཡི་གེ་འབྲི་སྟངས་དང་འབྲི་སྟངས་ཀྱི་ཐོག་ནས་ཡིན་ས་རེད། ད་དེའི་སྐུ་མདུན་ལ་དེ་སྤྱོད་ཕྱོགས་དེ་ད་གཞུང་ལུགས། དེ་ནས་བསླབ་བཏུས་ད་ཞི་བ་ལྷ་གིས་གསུངས་རེད་བ། དེ་ནས་རྒྱུད་བླ་མ་ལ་སོགས་མཚན་ཉིད་ཀྱི་དེ་འདྲ་ཆོས་འཁོར་མང་པོ་ཅིག་ལ་སྦྱངས་པ་མཛད། དེ་འདི་བྱམས་ཆོས་གཙོ་བོར་གྱུར་པའི་ཐོག་ནས་དེ་འདྲ་གི་གསན་བསམ་བྱས་ནས། ད་དེང་སང་འདྲ་བོ་ཡིན་ན་དཔེ་ཆ་ལྟ་ཟེར་གི་རེད་བ། གཞུང་ཆེན་སྦྱངས་ཟེར་གི་རེད་བ། འོ་ད་དེ་འདྲ་རེད། དེ་འདྲའི་སྦྱངས་པ་འདྲ་བོ་གནང་བཞག་འདུག་དེ་ནས་སྔགས་ཀྱི་གཞུང་ལ་ཡང་ཁོང་གིས་སྦྱངས་པ་གནང་འདུག་དེ་མདོ་སྔགས་གཉིས་ཀ་ལ་དེ་ནས་བླ་མ་ཟེར་ན་བ་ཟེར་ཅིག་སྐུ་མདུན་ལ་དུས་ཀྱི་འཁོར་ལོ་གསང་འདུས་ལ་སོགས་པ་མང་པོ་གསན་ཡིན་ཟེར། སྔགས་ཀྱི་སྐོར་ལ་ཡིན་ན་ཡང་གཞུང་། ད་འདི་སྐབས་སུ་སྔགས་ཀྱི་གཞུང་འདྲ་བོ་དེ་འདྲ་ཟེར་དགོས་རེད་བ། བཤད་པ། འོ་དེ་འདྲ་བཤད་པ་དེ་འདྲ་གསན་ཡིན། དེ་ནས་དགུང་ལོ་22འདྲ་བོ་ཅིག་བཞེས་ཡོང་དུས་དེ་ནས་དེ་རེད་འདུག་ཡུལ་ནས་ཚུར་བསུ་བ་ཡོང་རྒྱུ་བྱས་འདུག་ཕ་མ་གཉིས་ཀྱིས་བསུ་བ་བཏང་ཡོང་དགོས་གསུངས་འདུག་དེ་ནས་བསུ་བ་བཏང་མཁན་མེད་རེད་ད། ད་བསུ་བ་གནང་མཁན་མེད་དུས་དེ་ནས་ཁོང་ཕར་ཕ་ཡུལ་ལ་ཅིག་བྱུང་དུས་དེ་ཡབ་ཡུམ་གཉིས་ཀ་དགོངས་པ་རྫོགས་སོང་རེད་ད། དེ་ནས་ལོ་སྔ་ཕྱི་འདྲ་བོ་ཅིག་དགོངས་པ་རྫོགས་སོང་རེད་ད། དེ་ནས་དཔེ་ཁོང་ཐུགས་ལ་སྐྱོ་བ་ཚད་མེད་པ་ཅིག་སྐྱེས་ནས། དེ་ནས་ངེས་འབྱུང་། ད་ངེས་འབྱུང་དེ་ཆོས་ཀྱི་མགོ་རེད་བ། ཆོས་འགྲོ་མ་འགྲུབ་དེ་ཆོས་མཐའ་འཁྱོལ་མེད་རྒྱུ། ཆོས་སྤུས་ཀ་གཙང་པོ་ཅིག་ཆགས་མ་ཆགས་དེ་ད་ངེས་འབྱུང་ལ་རག་ལས་བསྡད་ཀྱི་འདུག་བ། ནང་པ་སངས་རྒྱས་ཀྱི་གཞུང་གི་རྩ་དོན་དེ་ངེས་འབྱུང་བཞག་བཞག་རེད་བ། ཞེན་ལོག་སྒོམ་གྱི་མགོ་བོ། འོ་ད་དེ་གཞུང་ཞེན་ལོག་དེ་ཞེ་པོ་ཅིག་གསུང་དགོས་ཡ་དེ་རྒྱུ་མཚན་དེ་ཡིན་པ་འདྲ། དེ་རྐང་པ་འདྲ་བོ་དེ་བརྩི་དགོས་ཡ་དེ། དེ་ཡིན་དུས་ད་ཆོས་ངོ་མ་ཅིག་བྱེད་དགོས་ཀྱི་འདུག་གསུངས། དེ་ནས་ཁོང་གིས་ད་ཉམས་ལེན་གྱི་བླ་མ་བཙལ་དགོས་ཀྱི་འདུག་དགོངས་ནས། དེ་འདྲའི་དགོངས་བསྡད་པའི་སྐབས་སུ་རྗེ་བཙུན་མར་པ་གི་དངོས་སློབ་མར་པ་མགོ་ཡག་སྐུ་མདུན་ལ་ཕེབས་ནས། རྗེ་བཙུན་མར་པ་ལོ་ཙཱ་ནས་བརྒྱུད་པའི་བདེ་མཆོག་སྙན་བརྒྱུད། བདེ་མཆོག་སྙན་བརྒྱུད་ཀྱི་ནང་ལོགས་ལ་ད་ལྟ་གསང་བ་རིན་པོ་ཆེའི་སྐོར་ཟེར་ཡོད་རེད་བ། འོ་ད་དེ་གི་སྨིན་གྲོལ་སྐོར་དེ་ཚོ་ཆ་ཚང་གསན། འོ་དེ་ཁྲིད་ཡོངས་རྫོགས་པ་ཅིག་ཐོབ་འདུག་ད་དེ་ཚོ་ལ་སྒྲོ་འདོགས་འདྲ་པོ་ཆ་ཚང་བཅད་པ་ཡིན་གསུངས་འདུག་ད་འདི་བདེ་མཆོག་གསང་བ་རིན་པོ་ཆེའི་ཆོས་འཁོར་འདི་རྗེ་བཙུན་མར་པ་ལོ་ཙཱ་ནས་བརྒྱུད་བསྡད་པ་གང་ཞིག་ལ། རྗེ་བཙུན་མར་པ་ནས་ཅིག་ཐུན་མོང་མ་ཡིན་པ་ད་བཀའ་དྲིན་ཆེ་ཤོས་གཅིག་དེ་ཁོང་མར་པ་མགོ་ཡག་ཆགས་རེད་བ། མཐུན་རྐྱེན་སྦྱར་ཡ་མང་པོ་ཅིག་གི་ཐོག་ནས། དེ་འདི་མགོ་ཡག་ཕྱིས་སུ་གནང་བཞག་པ་ཅིག་རེད་འདུག་བ། དེ་ནི་མགོ་ཡག་གིས་དེ་ནི་ངན་སོང་ལ་གནང་འདུག་བ། ངན་སོང་མ་གཏོགས་གནང་མྱོང་མེད་པ་བསྟན་དོན་དེ། ངན་སོང་གི་སྙན་བརྒྱུད་ཀྱི་ཡང་ཅིག་ཁྱད་ཆོས་འདྲ་བོ་གྱུར་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ལས་དེ་ཐུགས་བསམ་འདྲ་བོ་ཆ་ཚང་ཅིག་གནང་། དེ་ནས་ད་ཁོང་གི་དགོངས་པ་ཡང་བསྐྱར་ཅིག་བཞེས་ཡོང་དུས་ད་ཅིག་ཆོས་བྱེད་པའི་མགོ་ཟ་རྒྱུ་མིག་གིས་ལྟ་བ། འོ་ད་དེ་ཡིན་དུས་ད་འབྲས་བུ་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་དགོས་ཀྱི་འདུག་དེ་མ་ཐོབ་ན་དེ་ནང་པའི་ཆོས་སྒོར་ཞུགས་ན་ཕན་ཐོགས་མི་འདུག་ད་དེ་ཐོབ་པ་ཞུས་པ་ལ་དེ་ནས་སློབ་སྦྱོང་བྱེད་པ་གཅིག་པུ་འགྲིག་གི་མི་འདུག་དཔེ་ཆ་སྦྱངས་པ་སྦྱང་དགོས་ཀྱི་འདུག་མཐའ་དཔྱད་དགོས་ཀྱི་རེད་པ། མཐའ་དཔྱད་དགོས་ཀྱི་འདུག་དེ་ད་གཙོ་ཆེ་སྒོམ་དགོས་ཡ་ལ་ཐུག་བསྡད་ཀྱི་འདུག་ད་སྒོམ་པ་ལ་སླེབས་ཡོང་དུས་དེ་ནས་ད་དཔེ་ཆ་སྦྱང་ཡ་ཚང་མ་སྒོམ་ཡག་གི་ཐབས་ལམ་འདྲ་ཅིག་རེད་དེ། ད་དེ་ལས་དམིགས་བསལ་གྱི་ཅིག་ངེས་དོན་གྱི་གདམས་པ་ཟེར་ཡ་དེ་དགོས་ཀྱི་འདུག་གདམས་པ་ཟེར་ཡ་དེ་མེད་ན་དེ་ནས་ཡང་གཞུང་བཤད་རྐྱང་པའི་གི་སྒོམ་དེ་གི་ཡང་སྒོམ་གྱི་ཁུངས་འདྲ་བ་ཅིག་མི་ཆོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་དུས་རྒྱ་གར་གྱི་མཁས་པ་ཚང་མ་ཡིན་ན་ཡང་ཕྱིས་སུ་ཅིག་སྒོམ་ཆེན་ཟེར་བ་རེད། སྒྲུབ་པ་པོ། འོ་ད་ཀུ་སུ་ལུ་པ། ད་དེ་འདྲས་ཅིག་ལ་གཏུག་དགོས་ཡ། བོད་ཀྱི་ཡིན་ན་ཡང་མཚན་ཉིད་མཁས་པ་དེ་ཚོ་ཚང་མ་མཐར་ཐུག་གི་ཅིག་སྡོམ་འདྲ་བོ་ཅིག་བརྒྱབ་ནས་ལྟ་བ་ལ་ཕར་སྒྲོ་འདོགས་བཅད་དགོས་ན་ཡང་ཅིག་སྒོམ་ཆེན་ཅིག་ལ་གཏུག་དགོས་རོ། ད་དེ་འགྲོ་སྟངས་ཅིག་རེད་འདུག་བ། ཅིག་རྗེ་བཙུན་མི་ལས་གསུངས་པ་ནང་བཞིན་སྒོམ་པར་མ་བྱུང་བའི་ལྟ་བ་དགའ་ཟེར་ཏེ། ལྟ་བ་དེ་ཅིག་ཤེས་པ་རྐྱང་པ་ལ་བྱུང་བའི་ལྟ་བ་དེ་ཚོ་བློ་གི་ཡུལ་ནས་བློ་གི་རྣམ་ཤེས་རྐྱང་རྐྱང་ནས་བློ་ལ་རེད་མ་རེད་རྐྱང་རྐྱང་གི་ཐོག་ནས་འདི་ཡན་ཆད་འདི་མན་ཆད་ཀྱི་གོ་རིག་པ་ག་ཚད་མུ་ག་ཚད་བཏང་ན་རང་གི་བློ་གི་འགྲོ་སྟངས་ཅིག་དང་རང་གི་ཤེས་ཟིན་ཟིན་གྱི་ཡིག་ཆ་དེ་གི་འཛིན་མཚམས་ཅིག་མ་གཏོགས་མཐར་ཐུག་དེ་ལ་ཡང་བརྒལ་ཐུབ་མེད་རེད་བ། དོན་དངོས་ཐོག་ད་ལྟ་བ་དངོས་དེ་ཕར་བློ་འདས་འདྲ་བོ་ཅིག་ཡིན་སོང་དུས་ད་དེ་མན་ངག་ཅིག་ལ་མ་བརྟེན་དུས་མ་འགྲིག་པ་ཡིན་དུས་ད་ངེས་དོན་གྱི་གདམས་པ་ལྔ་དགོས་པ་ཅིག་ལ་གཏུག་དགོས་ཀྱི་འདུག་ད་ད་ལྟ་གཏུག་ཡ་བྱས་ན་མར་པ་མགོ་ལེགས་གཏུག་དགོས་རེད་དེ། དེ་ལས་ཀྱང་ད་དེ་གཙོ་བོ་འདྲ་བོ་དེ་བླ་མ་མི་ལ་རས་པ་ཟེར་ ཟེར་ཡ་ཅིག་ཡོད་རེད། ད་དེ་འདྲའི་ཁོང་བོད་རིགས་འདྲ་བོ་ཅིག་ཁོང་རྣམ་པ་ཅིག་གི་ལུང་བསྟན་འདྲ་བྱུང་ཡོད་ས་རེད་བ། ད་དེ་ན་ཕེབས་དགོས་ཀྱི་རེད། ད་དེ་ལ་ཟེར་ན་དཔེ་སྒོམ་ཉམས་མྱོང་གི་ཐོག་ནས་ད་ནང་ནས་སྤྲོས་པ་ནང་ནས་ཆོད་པ་ཟེར། ཁྱེད་ཀྱི་ཀློག་པ་ཐོས་བསམ་པ་བྱས་ན་སྤྲོས་པ་ཕྱི་ནས་ཆོད་ཟེར་བ་རེད་བ། ད་ཡིག་ཆའི་ཐོག་ནས་ཕར་སྒྲོ་འདོགས་འདྲ་བོ་བཅད་ནས་ལུང་དང་རིགས་པ་དེ་ཚོ་བཤད་བཤད་བཤད། ད་ཕལ་ཆེར་དེ་འདྲ་ཅིག་ལ་རེད་ཤག་དེ་ཁུངས་འདྲ་བོ་དག་ས་རེད་བསམ་བསམ་ཡོང་དགོས་རེད། ད་དོན་གྱི་ཆ་ནས་སྤྲོས་པ་དེ་ནང་ནས་ཆོད་དགོས་དུས་ནང་ནས་ཉམས་མྱོང་ཡོད་པ་ཞིག་ལ་གཏུག་དགོས་དུས། དེ་ནས་ཁོང་ད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཕེབས་སོང་། ང་ཡང་དེ་ན་འགྲོ་དགོས་ཀྱི་འདུག་དགོངས་ནས། དེ་ནས་དཔེ་ཆ་དེ་ཚོ་བསྣམས་བསྡད་དུས་ཁ་ཤས་ནང་ལ་གུང་ཐང་ཟེར་ཡོང་གི་འདུག་དེ་འདྲ་ཅིག་གི་ལྷ་ཁང་ཅིག་ལ་ཕུལ། དེ་ནས་དེ་སྐབས་དེ་ནང་ལ་རྗེ་བཙུན་རིན་པོ་ཆེ་ད་ལིང་བ་བྲག་ལ་བཞུགས་དེར་ཁོང་ད་ནི་ཤར་ནས་མར་ནུབ་ལ་ཕེབས་སོང་རོ། འོ་ལིང་བ་བྲག་ལ་བཞུགས་བསྡད་པའི་སྤྱན་སྔར་བྱོན་ནས། དེ་ནས་རྗེ་བཙུན་རིན་པོ་ཆེ་མཇལ། མཇལ་ནས་ད་ཁོང་གིས་ང་མཚན་ཉིད་ཀྱི་ཆོས་མང་པོ་ལ་ཐོས་བསམ་བྱས་པ་ཡིན། ཡིན་ན་ད་སེམས་ཀྱི་དོན་འདྲ་བོ་གནད་འགག་འདྲ་བོ་དེ་རྩ་བ་ནས་ཧ་གོ་གི་མི་འདུག་སྤྱིར་བཏང་གཏན་ལ་ཕབ་ཐུབ་ཀྱི་རེད་བ། ལུང་རིགས་ཀྱི་དོན་སྤྱི་རྣམ་གཞག་དེ་གཏན་གསལ་གསལ་ཕབ་ཐུབ་ཀྱི་རེད་བ། དེ་འོ་དེ་རེད། དེ་འདུག་ཡང་དག་པའི་དོན་སྤྱི་བསྟན་རོགས་གྱིས་གསུངས་འདུག་ད་དེ་དོན་སྤྱི་གི་རྣམ་གཞག་དེ་དཔེ་གཞུང་ལུགས་ཀྱི་སྦྱངས་པ་བྱས་སོང་དུས་གོ་གི་ཡོད་རེད། ད་བློ་ཡུལ་ལ་འཆར་ཐུབ་ཀྱི་ཡོད་རེད། ཡིན་ན་ང་ཚོ་དེང་སང་དཔེ་ཆ་སྦྱང་མཁན་གྱི་དབུ་མ་སྦྱངས་ཚེ་ལ་དབུ་མ་རྟོགས་བསྡད་ཡོད། ཕར་ཕྱིན་སྦྱངས་ཚེ་ཕར་ཕྱིན་རྟོགས་བསྡད་ཡོད། མངོན་པ་སྦྱངས་ཚེ་མངོན་པ་རྟོགས་བསྡད་ཡོད་སོང་དུས་ཕྱོགས་གཅིག་ནས་དེ་གོ་བ་འདྲ་བོ་དེ་ད་དོན་རྟོགས་པ་རེད་བ། ཧ་གོ་དོན་རྟོགས་ཟེར་དེ་རྟོགས་པ་རྟོགས་ཀྱི་ཐ་སྙད་དེ་འཇུག་དགོས་ས་རེད་དེ། ཡང་ཅིག་བཀའ་བརྒྱུད་རིན་པོ་ཆེ་གི་ཆོས་ཀྱི་མཚན་ཉིད་བཞག་སྟངས་འདྲ་བོ་བྱས་ན། ད་དེ་སྐབས་སུ་གོ་བ་ཙམ་གྱིས་རེད་འདུག་དབུ་མ་གོ་གི་ཡོད་རེད། ད་དབུ་མ་ཆ་ཚང་འགྲིག་ཡ་གི་འདུག་དབུ་མ་འདི་འདྲས་འདི་འདྲས་རེད། དབུ་སེམས་ཀྱི་ཁྱད་པར་འདྲ་བོ་འདི་འདྲས་འདི་འདྲས་རེད། ཕར་ཕྱིན་ཡིན་ན་དབུ་ཕར་གཉིས་ཀྱི་ཁྱད་པར་འདྲ་བོ་འདི་འདྲས་འདི་འདྲས་དེ་གོ་བ་འདྲ་བོ་ལེན་ཐུབ་པ་ཅིག་རེད་མ་གཏོགས། ད་དེ་ནི་སྒོམ་མ་མྱོང་དུས་མྱོང་བ་མེད་རེད། མྱོང་བ་མེད་པ་ཚོ་ཐབས་དཔེ་མ་མཐིལ་ཆེ་བ་མ་རྟོགས་དུས་རྟོགས་པ་མེད་པ་དེ་གཏན་འཁེལ་རེད་བ། ཡིན་ན་དེང་སང་རྟོགས་བསྡད་ཡོད་གསུང་མཁན་ཅིག་ལ། དེ་ནས་ཅིག་བཀའ་མོལ་འདྲ་བོ་ཞུ་ཡོང་དུས་ཚིག་ཁ་ཐོགས་མེད་ལ་ལམ་སང་རླུང་ལངས་བཀའ་བཀྱོན་གནང་བརྩིགས་པ་ཟ། དེ་ནས་ཞལ་བཞེས་དང་རྗེས་མ་ལ་མི་དེ་ཚོ་གྲས་ཡར་ཞུ་རྒྱུ་ཁོ་རང་མི་འདུག་ཟེར་ལབ་ནས་དཔེ་ཀུན་སློང་ཆེན་པོ་བཞེངས་འགྲོ་བ་འདུག་བ། དེ་དངོས་གནས་བྱས་ན་ད་དེ་ཚོ་རྟོགས་སོང་ན་སྤྲོས་པ་ཐམས་ཅད་དེ་བྲལ་སོང་རེད། དེ་ནས་ཉོན་མོངས་པ་དེ་སྤྱིར་བཏང་གི་ཕྲ་མོ་ཡིན་ན་དཔེ་དེ་སྤྱིར་བཏང་རྫོགས་འགྲོ་ས་སླེབས་ཚུལ་དེ་རགས་པ་དེ་འདྲའི་རླུང་ལངས་རྒྱག་རེས་རྒྱབ་ཞལ་བཞེས་དང་འཁོན་འཛིན་བྱེད་དེ་འདྲ་ད་རྩ་བ་ནས་ཡོང་གི་མ་རེད་བ། དེ་ཡིན་དུས་ང་ཚོ་དེ་གོ་བ་དང་རྟོགས་པ་གཉིས་དེ་ནོར་སོང་ཡིན་ས་རེད་བསམ་བསམ། འོ་དེ་འདྲ་ཡོང་གི་འདུག་རྟོགས་ཡོད་གསུང་མཁན་ད་མང་པོ་ཞིག་འདུག་ད་དེ་ཡིན་དུས་དེ་བཀའ་བརྒྱུད་རིན་པོ་ཆེ་གི་འདི་ཚོ་དཔེ་དོན་ཉག་ཚ་ཁོ་རེ་ལ་ཕར་འདྲེན་འགྲོ་ས་ཅིག་ཡིན་པ་ཅིག་གི་དེ་ཧ་གོ། འོ་དེ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་ཞལ་ནས་དེ་ནས་ད་འཁོར་བས་འཇིགས་ནས་ཚེ་འདི་བློས་བཏང་ནས། དེ་ནས་ད་མྱུར་དུ་སངས་རྒྱས་ཐོབ་པར་འདོད་པའི་བསམ་པ་ཅིག་ཡོད་ན། དེ་བསམ་པ་ཡོད་པ་ཙམ་མ་ཟད་པའི་སྦྱོར་བ་མཚན་ལྡན་གྱི་བླ་མ་རྟོགས་ལྡན་གྱི་བླ་མའི་བཀའ་བཞིན་དུ་ཡེངས་པ་མེད་པར་སྒྲུབ་དགོས་པ་རེད། དེ་མ་སྒྲུབ་པ་ཡིན་ན་ད་ཚེ་འདི་གི་མིང་སྙན་གྲགས་འདྲ་བོ་ཅིག་གི་ཆེད་དུ་དེ་ནས་ཡིག་ནག་གི་དཔེ་ཆ་ལ་བལྟས་བྱས་པའི་ད་ཚིག་རིས་ཀྱི་སྦྱངས་ནས་ཅིག་པའི་གཞུང་མང་པོ་སྦྱངས་དེ་གི་དེའི་ལྟ་སྒོམ་སྤྱོད་པ་དེ་གི་ཉོན་མོངས་གཉེན་པོ་ནི་རྩ་བ་འགྲོ་གི་མ་རེད་ཟེར་ཤེས་ནས་ཤེས་ཀྱི་རེད་བ། རྦད་དེ་ཐོགས་ཐོགས་མེད་པ་ཅིག་ཤེས་ཀྱི་རེད། ཁོ་དེ་ལ་སྦྱངས་བསྡད་རེད་བ། རེད་དེ། ད་རང་གི་རྒྱུད་ལ་འདུལ་ཐུབ་ཀྱི་མ་རེད། དེ་ནས་ཆོས་རྒྱལ་བྱེད་རུ་བྱེད་རུ་རྦད་དེ་དེ་རྫིག་རུ་རྫིག་རུ་རྦད་ཉམས་དོད་རུ་དོད་རུ་འདྲ་བོ་བྱེད་ཡ་དང་། མིང་གྲགས་ལ་རྩོད་ཡ་དང་དེ་ཡོད་རེད་བ། ད་ཁྲི་ལ་རྩོད་པ་རྒྱབ་ཡ་དང་རྫིག་རྫིག་བྱེད་ཡ་རྔམ་རྔམ་བྱེད་ཡ་རྐྱང་རྐྱང་ལ་དེ་འགྲོ་གི་ཡོད་རེད་བ། ད་ལོ་འདུག་དབང་དུ་འགྲོ་བསྡད་ཡོད་རེད་བ། དེ་དུས་དེ་དོན་ལ་ལོག་པར་འགྱུར་འགྲོ་གི་རེད་བསམ། དེ་རྗེ་བཙུན་གྱིས་དེ་གསུངས་འདུག་བ། དེ་གནད་འགག་འདྲ་བོ་ཆེན་པོ་ཅིག་གསུངས་ཡོད་ས་རེད། དེ་གསུངས་ནས་དེ་ནས་རྗེ་བཙུན་གྱིས་མགུར་གཅིག་གསུངས་ཡོད་རེད་བ། ཨང་ཀི་སོང་དང་སྟོང་ཆེན་པོ། ཚེ་འདི་བློ་ཡིས་མ་བཏང་བའི། གཞན་དོན་སྒྲུབ་པར་མི་བྱེད་ཀྱི། འཁོར་འདས་གཅིག་ཏུ་མ་འདོད་ན། ཡིག་ནག་དཔེ་ལ་བལྟས་པ་ཡི། རོ་སྙོམས་སྤྱོད་པ་ལ་མི་བདེ། ཆོས་བརྒྱད་ཆུ་བོས་མ་ཁྱེར་རམ། མཐའ་བྲལ་གྱི་ལྟ་བ་ཟུང་འཇུག་ཏུ། མུ་བཞིའི་གཡང་ལ་མ་ལྷུང་བའི། སྒོམ་པ་ཡིད་ལ་མི་བྱེད་པའི། མཚན་མའི་འགྱུར་བས་མ་བཅིངས་ཏམ། བདེ་བ་ཆེན་པོ་ཏིང་འཛིན་ཏེ། འདུ་བའི་ཞེན་པས་མ་བསླུས་སོ། ལུས་ངག་གཞན་གྱིས་མ་བསླད་པའི། མཚན་མའི་ཆོས་ཀྱིས་མ་བཅིངས་སོ། སྣང་བ་བླ་མར་བསྒོམ་དུས་སུ། རིག་པ་ཡན་པར་མ་ཤོར་གྱི། གསང་སྔགས་བརྡ་ཡིས་སྟོན་པ་ལ། བརྡ་ཐོགས་མེད་པར་མ་བཤད། རང་སེམས་ཡེ་ནས་རྣམ་དག་ལ། རྫུན་དང་སྒྱུ་མས་མ་བསླད་དམ་ཟེར། དེ་འདྲ་གི་མར་མགུར་ཅིག་དཔེ་དེ་གནས་ལུགས་ཀྱི་ཐོག་ནས་མར་བརྡར་ཤ་བཅད་ཡ་དགོས་ཀྱི་གསུངས་དུས། དེ་ནས་ཁོང་དཔེ་མི་སྲིད་ལས་དད་པ་ཆེན་པོ་སྐྱེས་ནས་ད་ད་ག་རང་རེད་འདུག་གསུངས། དེ་ནས་ཀྱི་དཔེ་བཙུན་མོ་མ་ཡིན་པའི་གི་ད་དད་གུས་སྐྱེས་ནས་རྗེ་བཙུན་གྱི་ཞབས་སྤྱི་བོར་བླངས། འོ་ད་དེ་འདྲས་དེ་འདུག་ད་དེ་ནས་རྗེ་བཙུན་དང་འབྲེལ་ཡོད་ཀྱི་རྣམ་ཀུན་ཁ་ཤས་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་སྐྱིབས་ལུང་ལ་ཕེབས་ནས་ངམ་ཚོང་ཕྱུག་པོ་ཞང་ཞུང་བར་དུ་མཇལ་བའི་སྐབས། དེ་ནས་དེའི་ཚ་བོ་ངམ་ཚོང་རས་པ་མཇལ་བ་རེད་ཟེར་དེ་སྐད་ཆ་དེ་ཡོང་བསྡད་ཀྱི་འདུག་མགུར་ཁ་ཤས་ནང་། དེ་ལ་བརྟེན་ནས་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་པའི་གི་རྣམ་ཐར་གྱི་ནང་ལོགས་ལ་ཡང་དེ་ནས་སྐྱིབས་ལུང་གི་བ་ཆགས་ཀྱི་སྐོར་ལ་དེ་ནས་ངམ་ཚོང་སྟོན་པ་མཇལ་བའི་སྐོར་དེ་བྲིས་གནང་ཡོད་རེད་དེ། རྗེ་བཙུན་དཔོན་སློབ་གཉིས་རོ་སྙོམས་ཀྱི་སྡོམ་པ་ལ་བྱོན་དུས་དེ་ནས་ཡུལ་གྲོང་ཞིག་ན་སྔགས་ལོག་གི་སྟོན་པ་ཞིག་འདུག་ཁོང་གིས། ཨོ་ད་རྣལ་འབྱོར་པ་ནི་ག་ནས་ཡོང་བ་ཡིན། ཆ་ལུགས་དེ་ལ་བལྟས་ན་ལྟ་བ་དང་སྒོམ་པ་རྣམ་དག་གི་ཉམས་ལེན་སྤྱོད་པ་རོ་སྙོམས་ཀྱི་སྤྱོད་པའི་བོགས་འདོན་པ་ཅིག་ཡོད་མདོག་ཁ་པོ་རེད་ཅེས་ཤོད་དང་ཟེར་དེ་འདྲ་དྲིས་ཡོད་རེད། རྗེ་བཙུན་གྱིས་ཨོ་ད་ཁྱོད་རང་ལྟ་སྒོམ་སྤྱོད་པའི་ཉམས་ལེན་ཡོད་དམ་མེད། ངེད་ལ་ཡོད་པ་དེ་བཤད་རུང་ཁྱེད་རང་གིས་ཧ་གོ་གི་མ་རེད། དེ་བས་ང་ལ་ཅིག་དཀར་པོ་གི་སྒྲིབ་པ་འཇགས་པའི་ཆེད་དུ་དག་སྣང་གི་འཚོ་བ་ཅིག་གནང་རོགས་ཟེར་ཏེ་ཞུས་དུས་ཁོས་ཁོ་ཐག་འཚོ་བ་དྲངས་ཆོག་གི་རེད་ཟེར། ང་རང་ཡང་སྔགས་ལུགས་ཀྱི་སྟོན་པ་ཞིག་ཡིན་ཟེར། འདུག་གོ་བ་ཙམ་ཅིག་ང་ལ་ཡོད་རེད་ཟེར། ང་རང་ལུགས་ཀྱི་ལྟ་སྒོམ་སྤྱོད་པ་འདི་འདྲ་ཡིན་གསུངས། ཁོང་ལྟ་སྒོམ་སྤྱོད་པ་དང་དུ་མ་ཅིག་བཤད་དུས་དེ་ནས་རྗེ་བཙུན་ལ་ད་ཁྱོད་རང་ཚོ་དང་མཐུན་གྱི་འདུག་གས་ཟེར་དེ་འདྲ་དྲིས་པ་རེད་ཟེར། དེ་ནས་རྗེ་བཙུན་གྱིས་དེ་མགུར་དེ་གསུངས་པ་རེད་ཟེར་ཡོང་བསྡད་ཀྱི་འདུག་བ། དེ་ཡོང་མ་ཟེར་དེ་ངམ་ཚོང་ཕྱུག་པོ་མཇལ་བའི་རྗེས་དེ་ནས་མཇལ་བ་རེད་ཟེར་དེ་ཡོང་བསྡད་ཀྱི་འདུག་རྒོད་ཚང་རས་པ་ཡོད་རེད་བ། རྗེ་བཙུན་གཙང་སྨྱོན་གྱི་སློབ་མ་དེ་ཁོང་གིས་ཡང་དེ་ཅིག་ཡོད་རེད་བ། དམ་པ་རས་ཆེན་གྱིས་མཛད་པའི་གི་དེ་ངམ་ཚོང་གི་དེ་རྣམ་ཐར་དེ་ས་བོན་དུ་བྱས་ནས་དེ་རྣམ་ཐར་ཅིག་ཡོད་རེད་བ། འཁྲུལ་མེད་ཟེར་ཅིག་དེའི་ནང་ལོགས་ལ་ཡང་དེ་དེ་རང་ལ་ཕར་སྒོ་བསྟུན་ནས་དེ་འདྲ་མཛད་བཞག་འདུག་མཛད་བཞག་འདུག་སྟེ་འདི་ལ་ཡང་ང་ཚོ་ཕར་མཐའ་འདྲ་བོ་བཅད་དགོས་ཡ་ལ། དེ་ནས་ངམ་ཚོང་སྙན་བརྒྱུད་ཀྱི་བླ་མ་བརྒྱུད་པའི་རྣམ་ཐར་རེད། ངམ་ཚོང་གི་སློབ་བརྒྱུད་རྒྱ་ཕ་བ་ལུང་པ་གིས་མཛད་བཞག་པའི་གི་ངམ་ཚོང་གི་རྣམ་ཐར་དེ་ཚོ་རེད། དེ་ནས་ལྷོ་རོང་ཆོས་འབྱུང་དེ་ཚོ་ཅིག་མཇལ་ཡོང་དུས་དེ་རྗེ་བཙུན་རིན་པོ་ཆེ་འདི་ཐོག་མར་མཇལ་ས་དེ་ལིང་བ་བྲག་དམར་ཡིན་པ་དེ་གསལ་པོ་འདུག་བ། དེ་ཡིག་ཆ་སྔ་ཕྱི་འདྲ་བོ་དེ་ཚོ་ཅིག་སྦྲེལ་ཡོང་དུས་དེ་སྔ་མ་སྔ་མ་ཁུངས་བཙན་པ་རེད། དེ་ང་ཚོ་སྔ་མོ་ནས་གསུངས་རེད་བ། བཀའ་ནི་སྔ་མ་སྔ་མ་བཙན། བསྟན་བཅོས་ཕྱི་མ་ཕྱི་མ་མཛེས་ཟེར། འོ་དེ་ཁུངས་དེ་ཡང་སྔ་མ་སྔ་མ་གཏུག་དགོས་ཡ་རེད། ད་ཕྱི་མ་དེ་ཚོ་མཛེས་ཆོས་ཆེ་རུ་དང་སྙན་ངག་དང་ཅིག་ཅིག་བཤད་ཡོང་དུས་དཔེ་དེ་ ཧང་སང་དགོས་འདྲ་བོ་དེ་འདྲ་བྲི་ཐུབ་ཀྱི་རེད་བ། ཁོ་ཚིག་ལ་དཔེ་འགྲེམས་སོང་རེད་བ། དང་པོ་དེ་ཚོ་ཚིག་འགྲེམས་དགོས་མ་རེད། ད་ཁ་ཐུག་གནས་ལུགས་ཁོ་རའི་སྒང་ལ་ཕར་འགྲེམས་ནས་འོ་དེ་གྲུབ་ཐོབ་ཀྱི་དོ་ཁ་བཤད་པ་ནང་བཞིན་ལྷུག་ཞིག་འདོད་པ་དེ་དེ་ནི་ད་ཚུལ་ཚུལ་མཁས་པ་ཡིན་ན་དེ་ནི་ཚིག་ལ་འགྲེམས་ནས་ཚིག་མཛེས་ཆ་དེ་ཞེ་པོ་ཅིག་གཏོང་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་རེད། ང་ཚོ་རྣམ་ཐར་དེ་ཚོ་ཡིན་ན་ཕྱི་མ་ཕྱི་མ་དེ་ཚོ་དེ་འདྲ་ཡོང་གི་ཡོད་རེད། དེ་སྔ་མ་སྔ་མ་དེ་ཡར་ཁུངས་འདྲ་བོ་ཞིག་དག་དགོས་ཡ། དེ་ལ་གཏུག་དགོས་ཡ་དེ་ད་དེང་སང་ལོ་རྒྱུས་ཀྱི་འགྲོ་སྟངས་རེད་འདུག་ད་རེད། ད་དེ་ནས་རྗེ་བཙུན་རིན་པོ་ཆེ་ཞབས་ལ་གཏུགས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གི་རིམ་པས་ཀྱི་ད་དེ་ནས་རྗེ་བཙུན་རིན་པོ་ཆེ་ལ་འོ་དེ་ནས་སྙན་བརྒྱུད་ཀྱི་རིན་པོ་ཆེ་གི་ད་འདི་རྗེ་བཙུན་རིན་པོ་ཆེ་ཆོས་བཏང་ཡ་དེ་སྔགས་བླ་མེད་རྐྱང་རྐྱང་དེ་ནང་ལ་གནས་མཆོག་མ་རྒྱུད། མ་རྒྱུད་ནང་ལོགས་ལ་བདེ་མཆོག་འཁོར་ལོ་གཙོ་བོ་རེད་བ། དེ་གི་དེ་མ་སྨིན་པ་སྨིན་པར་བྱེད་པའི་དབང་། དེ་ནས་དེ་ལས་མ་གྲོལ་བ་གྲོལ་བར་བྱེད་པའི་གི་ཁྲིད། འོ་ད་དེ་ཚོ་རིམ་པས་རིམ་པས་གནང་ནས་དེ་ནས་སངས་རྒྱས་མ་ཐོབ་བར་གྱི་ལམ་ཕྱིན་ཅི་མ་ལོག་པ་དེ་གནང་ཡོང་རེད་བ། དེ་ཡིན་དུས་དེ་ཁོང་གིས་གསུངས་བཞག་རེད། རྗེ་བཙུན་རིན་པོ་ཆེ་ནི་རྒྱུད་སྡེ་པའི་དེ་ལས་དེ་ཡོད་རེད། ཁག་གཉིས་ཤིག་ཡོད་རེད། དེ་ནི་རྒྱུད་དང་འབྲེལ་བའི་ཐབས་ལམ་དང་བྱིན་རླབས་དང་འབྲེལ་བའི་སྙན་བརྒྱུད་གཉིས་ཡོད་རེད། ད་ཁོང་གཉིས་ཀ་ནང་ནས་ལྷག་པར་དུ་སྙན་བརྒྱུད་སྐོར་དེ་འདྲ་གནང་བཞག་ཡོད་གསུངས་ནས། དེ་ནི་ད་ལྟ་ང་ཚོ་བདེ་མཆོག་སྙན་བརྒྱུད་དང་དེ་གི་ཆོས་སྐད་འདྲ་བོ་ཅིག་བཤད་ཡོང་དུས་རྒྱུད་དང་འབྲེལ་བའི་ཐབས་ལམ་བྱིན་རླབས་དང་འབྲེལ་བའི་སྙན་བརྒྱུད་ཟེར་ཡ་དེ་ཆོས་སྐད་ཀྱི་ཐོག་མའི་ཡོང་ཁུངས་དེ། དེ་ནས་ངམ་ཚོང་སྟོན་པ་ལས་མར་བྱུང་བསྡད་པ་དེ་འདྲ་རེད་འདུག་ཁོང་གིས་གསུངས་པ་རེད། དེ་ང་ལ་གནང་བཞག་ཡོད། དེ་ནས་ཐུན་མོང་མ་ཡིན་པའི་གི་ཆོས་བརྒྱད་དང་ཆ་ཚང་ང་ལ་གནང་བཞག་ཡོད། དེ་ནས་རྗེ་བཙུན་རས་ཆུང་པ་ལ་གནང་བ་ཡོད་རེད་གསུང་གི་འདུག་འོ་ད་དེ་འདྲས་གསུངས་པ་རེད། དེ་ནས་ཕྱིས་སུ་འཕྲིན་ལས་འདྲ་བ་བསྐྱངས་ཡོང་དུས་རྗེ་བཙུན་རས་ཆུང་པ་ལ་ཡང་བདེ་མཆོག་སྙན་བརྒྱུད་དེ་རྒྱུན་དུ་ཁྲིག་ཁྲིག་ཡོད་རེད། དེ་ནས་ངམ་ཚོང་པ་ལ་ཡང་ཡོད་བསྡད་པ་དེ་རེད་པ། དེ་ནས་བཟུང་སྟེ་ཁོང་གིས་ལོ་27གྱི་བར་རྗེ་བཙུན་རིན་པོ་ཆེ་དགོངས་པ་མ་རྫོགས་ཀྱི་བར་དུ་ཞབས་དྲུང་དུ་བཅར་ནས། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་གདམས་པ་ད་དེ་ཚོ་ཉམས་མྱོང་དང་འབྲེལ་གསུངས་པའི་རྐྱང་རྐྱང་རེད་པ། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་དེ་ཅིག་དཔེ་ཆའི་ནང་ལ་དེ་འདྲས་གསུངས་ཡག་འདུག་དེ་འདྲས་གོ་དགོས་ཡོད་ས་རེད། དེ་འདྲས་ཅིག་གོ་ན་དེ་འདྲས་ཅིག་དེ་འདྲས་བྱས་ན་དེ་ཏག་ཏག་འདྲ་བོ་བསྡད་ཀྱི་འདུག་དེ་འདྲས་མ་བྱས་ན་དེ་ལ་ཅིག་དོགས་པ་འདྲ་བོ་འཇུག་གི་འདུག་ཟེར། དེ་འདྲས་ཀྱི་མ་ཅིག་སྒྲོ་འདོགས་བྱས་བཞག་པ་ཙམ་མ་རེད་པ། ཚིག་དེ་ད་དངོས་སུ་གི་པ་རྒྱུད་ལ་སྦྱར་ནས་མྱོང་བ་གི་ཐོག་ནས་འོ་ད་གསུངས་བཞག་རེད་པ། དེ་ཚོ་ཚང་མ་ད་ཁོང་ཐོབ་དེ་རེད། མཁས་པ་ཚིག་གིས་སྒྲུབ། རྣལ་འབྱོར་མྱོང་བས་སྒྲུབ་ཟེར་ཡ་ཅིག་གནད་འགག་ཅིག་ཡོང་འདུག་པ། དེ་ཧ་གོ་དགོས་ཡ་ཅིག་ཡིན་པ་འདྲ། ད་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་མདུན་ནས་གླིང་ཕ་ནས་བྱས་ནས་རིམ་པས་རིམ་པས་ཕེབས་ནས་དེ་དྲིན་གྱི་ལ་ས་ཕུག་དེ་ནང་ལ་ད་ཁོང་སྔ་ཕྱི་ཐེངས་མང་པོ་ཅིག་བཞུགས་ཡོད་ས་རེད། ད་ཞིབ་ཆ་འདྲ་བོ་ཅིག་མཇལ་ཡོང་དུས་འོ་དེ་ལ་ས་ཕུག་ཏུ་རྗེ་བཙུན་རིན་པོ་ཆེ་གིས་མ་ཚད་པའི་ངམ་ཚོང་སྟོན་པ་གི་རྗེ་བཙུན་མཉམ་དུ་བཞུགས་འདུག་དེ་ནས་ཁོང་རྣམ་པ་རིམ་པས་ཞིག་མར་ཕེབས་ཡོང་རེད་པ། དེ་ནས་དེ་དུས་ཅིག་བཞུགས་འདུག་ཕྱིས་སུ་ཡིན་ན་ཡང་དེ་ཁོང་དེ་ན་བཞུགས་བསྡད་པ་དེ་ནས་ཁོང་གི་སློབ་མ་ད་ལྟ་གཉེར་པ་གསུང་བཤད་པའི་རྣམ་ཐར་ནང་ཡོང་གི་འདུག་འོ་དེ་འདྲ་རེད། དེ་ཡིན་དུས་འདི་ལ་ས་ཕུག་དེ་ཡང་འདྲེ་མོ་བཏུལ་ས་ཙམ་མ་ཡིན་པ། བདེ་མཆོག་སྙན་བརྒྱུད་ལྷག་པར་དུ་ངམ་ཚོང་སྙན་བརྒྱུད་དང་འབྲེལ་བའི་ཆ་བཞག་ན་ཆོས་འཁོར་བསྐོར་ས་གལ་ཆེན་པོ་ཅིག་ཆགས་འདུག་ད་དེ་ནས་ཁོང་གིས་དེ་ནས་ཅིག་གདམས་པ་དེ་ཚོ་མུ་མཐུད་ནས་ཞུས་ནས་དེ་ནས་རྗེ་བཙུན་གྱིས་གསུངས་པ་རེད། ད་ཕ་མར་པ་ལོ་ཙཱ་གིས་རྒྱ་གར་ནས་མཁས་གྲུབ་པཎ་ཆེན་གྱི་གདམས་པ་ཐམས་ཅད་ཚང་བ་ཞུས་པ་རེད། དེའི་ནང་ནས་ཁྱད་པར་གྱི་གདམས་པ་བརྒྱད་ལ་སོགས་པ་དེ་ངས་ཁྱོད་ལ་སྟེར་བ་ཡིན་གསུངས་ནས་ཁོང་ལ་གནང་སོང་། དེ་ནས་ད་རྗེ་བཙུན་ཁོང་གིས་ཀྱང་དེ་ནས་ངས་ཁྱོད་ལ་དེ་འདྲ་གནང་བ་ཡིན་གསུངས་ནས་དེ་ནས་རིམ་པས་རིམ་པས་གནང་བྱུང་ཟེར་ཏེ་ཡོང་གི་འདུག་དེ་ནས་རྗེ་བཙུན་རིན་པོ་ཆེ་ད་དགོངས་པ་མ་རྫོགས་བར་དུ་ཞབས་དྲུང་དུ་བཞུགས་ནས་ཆུ་བར་རེད། དྲིན་རེད། ད་དེ་ཚོ་རྗེ་བཙུན་གྱི་སྒྲུབ་གནས་གཙོ་བོར་གྱུར་པ་ལ་བཞུགས་ནས་དེ་ནས་རྗེ་བཙུན་གྱི་གསུང་དེ་ཚོ་ཚང་མ་ད་ཁོང་གིས་དཔེ་དེ་ཉམས་ལེན་གནང་། དེ་ནས་ལྷག་པར་དུ་ད་ལྟ་ང་ཚོ་ཡོངས་སུ་གྲགས་པ་དེ་རེད་པ། ཚེ་རིང་སྐོར་གསུམ་ལ་སོགས་པ་འོམ་ཆུང་དཔལ་གྱི་རྣམ་ཐར་ལ་ཞི་བ་འོད་ཁོང་རྣམ་པ་གིས་ཡི་གེར་བཀོད། འོ་དེ་འདྲ་མཛད་འདུག་དེ་ནས་ད་རྗེ་བཙུན་རིན་པོ་ཆེ་བདེ་བར་གཤེགས་པའི་རྗེས་ལ་དེ་ནས་ཁོང་བྲག་དཀར་རྟ་སོར་ཕེབས་འདུག་ད་བྲག་དཀར་རྟ་སོར་ཕེབས་པའི་ཚེ་ན་དཔེ་ཁོང་རྟོགས་པ་ཕྱིན་ཅི་མ་ལོག་པ་རྒྱུད་ནས་འཁྲུངས་ནས་ད་སངས་རྒྱས་རང་གི་སེམས་ནས་རྙེད་ནས་སངས་རྒྱས་སེམས་ནས་རྙེད་པ་ཟེར་དུས། བཀའ་བརྒྱུད་རིན་པོ་ཆེ་གི་ཐུན་མིན་གྱི་ཆོས་སྐད་རེད་པ། འོ་ད་དེ་གནས་ལུགས་དེའི་སྐབས་སུ་དེ་ནས་ཁོང་གིས་མགུར་གསུངས་བཞག་རེད། བླ་མ་སངས་རྒྱས་ཀྱི་བཀའ་དྲིན་སྙན་བརྒྱུད་ཡེ་ཤེས་སྒྲོན་མེ་མ་རིག་མུན་པ་གཏིང་ནས་སངས་ཟེར་དེ་ནས་མགུར་གསུངས་འདུག་དེ་ནས་ལབ་ཕྱི་གངས་ཀྱི་ར་བ་ལའང་ཁོང་སྒོམ་བསྡད་པའི་སྐབས་སུ་ཡིན་ན་དེ་སྣང་བ་ཐམས་ཅད་སེམས་ཀྱི་ཆོ་འཕྲུལ་དུ་ཤར་སོང་ནས་སེམས་ནི་ལོགས་སུ་གྱུར་པའི་སྣང་བ་རྫོགས་ཤིང་མེད་པ་དེ་གི་གནས་ལུགས་དེ་རྟོགས་ནས་སྣང་བ་རང་སེམས་ཟེར་ཡ་དེ་བཀའ་བརྒྱུད་རིན་པོ་ཆེ་གི་ཆོས་སྐད་དེ་ཚོ་དཔེ་གནས་ལུགས་འདྲ་བོ་རྟོགས། དེ་ནས་བདེ་བ་ཆེན་པོ་གི་ཡེ་ཤེས་དེ་ཚོ་གི་གཏུམ་མོ་དེ་ཚོ་གི་དཔེ་ཡོན་ཏན་ཆེན་པོ་རྒྱས། དེ་ནས་ཆུ་བར་ལ་བཞུགས་པའི་སྐབས་ཤིག་ན་ཡང་ཁོང་ད་རྡོ་རྗེ་ལུས་ཀྱི་གནས་ལུགས་གཟིགས་ནས་གཟུགས་པོ་དེ་ད་དེ་རྡོ་རྗེ་ལུས་ཀྱི་གནས་ལུགས་ཟེར་ཡོང་དུས། ད་ང་ཚོ་དཔེ་ཆ་སྦྱང་མྱོང་མཁན་ཤེས་ཀྱི་རེད། སྤྱིར་བཏང་གི་མང་ཆེ་བ་ཧ་མ་གོ་ཡིན་ན་ད་དེ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་འདི་གསང་སྔགས་འདི་དེ་རེད་པ། རྟེན་འབྲེལ་ལུས་ལ་འགྲེངས་ནས་རྟོགས་པ་སེམས་ལ་ཤར། འོ་དེ་དེ་རེད། ད་གསང་སྔགས་འདི་སྨིན་བྱེད་ཀྱི་དབང་གིས་སྨིན་ནས་གྲོལ་བྱེད་ཁྲིད་ཀྱིས་ཁྲིད་ཡོང་པའི་སྐབས་ལ་བསྐྱེད་རིམ་དེ་ཚོ་སྒོམ་པའི་སྐབས་སུ་དེ་ནས་རང་གི་ལུས་དེ་ཕུང་ཁམས་སྐྱེ་མཆེད་འདི་ཚོ་ཚང་མ་ལྷ་གི་རང་བཞིན་ཅིག་ཡིན་པ་ཧ་གོ་ནས་དེ་ནས་ལྷ་དང་དབྱེར་མེད་པའི་གི་ཐོག་ནས་དེ་ཡིན་པ་ལ་ཡིན་པའི་རང་ཤེས་པའི་ཐོག་ནས་ཡི་དམ་གྱི་བསྐྱེད་རིམ་དེ་སྒོམ་དགོས་ཀྱི་ཡོད་རེད་པ། ད་བསྐྱེད་རིམ་སྒོམ་པས་མ་ཚད་པའི་རྫོགས་རིམ་གྱི་སྐབས་སུ་དེ་ནས་རང་གི་ལུས་ལ་ཡོད་པའི་གི་འོ་དེ་རྩ་གསུམ་འཁོར་ལོ་བཞི་གི་གནས་ལུགས་ལ་བརྟེན་ནས་རྟོགས་པ་སྐྱེ་བར་བྱེད་པ། དེ་ནས་དེ་གཏི་མུག་གི་བདེ་དྲོད་འབར་བ་ལ་སོགས་པ་འོ་ད་དེ་ཚོ་གི་ཡོན་ཏན་དེ་ཚོ་སྐྱེ་བར་བྱེད་པ་རེད་པ། འོ་ད་དེ་དུས་དེ་གི་རྩ་ཐིག་རླུང་གསུམ་དང་རྩ་གསུམ་འཁོར་ལོ་བཞི་གི་གནས་ལུགས་དེ་ཚོ་ཆ་ཚང་ཁྲ་པར་གཟིགས་ནས་འོ་ད་འདི་འདྲས་ཀྱི་ཅིག་ཡོད་གསུངས་བཞག་པ་རེད། རྒྱུད་ཀྱི་ནང་ལ་གསུངས་བཞག་རེད་འདུག་ད་དེ་རིང་ཡོད་ཀྱི་རེད་ཙམ་མ་ཡིན་པ་དངོས་སུ་གི་དེ་ནས་དཔེ་ཁྲ་ལྷམ་མེ་གཟིགས་ནས་འོ་ད་འདི་འདྲས་ཀྱི་སྒོ་ནས་དེ་ནས་སྣང་བ་བདུད་རྩི་ལ་ཐིམ་ནས་ལུས་ཀྱང་ཐིག་ལེའི་ངོ་བོ་ཐིག་ལེ་ཡང་སྐྱེ་བ་མེད་པ་འོ་ད་དེ་འདྲས་ཀྱི་ཐིམ། དེའི་སྐབས་སུ་ཡང་ཁོང་གི་རྩ་ཐིག་རླུང་གསུམ་གྱི་རྣམ་གཞག་གི་རྡོ་རྗེ་ལུས་ཀྱི་གནས་ལུགས་ཀྱི་དཔེ་མགུར་གཅིག་གསུངས་འདུག་ལ་ཕྱིར་བཞུགས་པའི་སྐབས་སུ་ན་ལ་ཕྱིར་མགུར་གསུངས། ད་དེའི་སྐབས་སུ་དེ་ནས་བླ་མ་སངས་རྒྱས་སུ་མཐོང་ནས་དཔེ་བླ་མ་བཀའ་དྲིན་ཆེན་པོ་ཡིན་པ་དེ་ཧ་གོ་རེད། ད་ཁོ་ཉམས་ལེན་ག་ཚོད་ཚད་མཐོ་རུ་སོང་ན་བླ་མའི་བཀའ་དྲིན་ཚད་མཐོ་རུ་འགྲོ་རེད་པ། ད་དེ་ནས་ཁོང་བལ་པོ་གི་རྫོང་གསེབ་ད་ལྟ་རྗེ་བཙུན་རིན་པོ་ཆེ་དང་དྷརྨ་བོ་དྷི་མཇལ་དུ་བལ་པོ་རྫོང་གསེབ་དེ་ནས་སིང་ག་ལའི་ནགས་སུ་ད་གང་སྒྲུབ་པ་མཛད་ནས་བཞུགས་འདུག་དེ་སིང་ག་གི་ གནང་སྟེ་ཁ་སང་རྗེ་བཙུན་གྱི་རྣམ་ཐར་སྐབས་སུ་ཡིན་ན་ཞུས་རེད། ད་དེ་ནས་བལ་པོ་རྫོང་གསར་དང་འབྲེལ་བའི་གི་དེ་ནས་ཞིག་རེད་འདུག་སེང་ག་གནང་སྟེ། འོ་ད་དེ་ནང་ལ་བཞུགས་འདུག་ད་དེ་ནང་ལ་སྒྲུབ་པ་ཉམས་ལེན་མཛད་པའི་བཞུགས་སྐབས་སུ་དེ་ནས་བདེ་མཆོག་ཡབ་ཡུམ་དེ་ཚོ་མངོན་སུམ་དུ་གཟིགས། དེ་ནས་ཇོ་མོ་ཚེ་རིང་མ་དེ་ཚོ་ཡིན་ན་ཁོང་གི་བཀའ་ཉན་ཐུབ་མཁན་དེ་འདྲ་ཆགས། རྗེ་བཙུན་བཀའ་ཙམ་མ་ཟད་ཁོང་གི་བཀའ་ལ་ཉན་འཕྲིན་ལས་སྒྲུབ་མཁན་ཅིག་ཆགས། འོ་ད་དེ་འདྲས་ཀྱི་ཐོག་ནས་མཛད་འཕྲིན་བྱུང་ཟེར་ཡོང་གི་འདུག་དེ་ནས་ད་སྐུ་གཤེགས་ཁ་ཐུག་པ་ལ་ཡིན་ན་ཡང་དེ་ནས་མཁའ་འགྲོ་མས་བསུ་བ་ནམ་མཁའ་ལ་འཇའ་དང་ཁྱད་པར་འཕགས་པའི་རྟགས་དེ་འདྲས་བྱུང་རེད། འདི་རེད་རྣམ་ཐར་ནང་འཁོད་བསྡད་འདུག་ད་དེའི་སྐབས་དེ་ནས་སྐབས་དེ་ནང་ལ་ཁོང་བལ་པོ་རྫོང་ལ་བཞུགས་བསྡད་པའི་སྐབས་དེ་ནང་ལ་དེ་ནས་གུང་ཐང་རས་པ་དེ་གིས་ད་དེ་ནས་བླ་མ་རྩིས་ཞུ་འདྲ་བོ་བཏང་ནས་བསྡད་དགོས་ཀྱི་འདུག་ཟེར་འདྲ་ཞིག་ལ་དེ་ནས་ཁོང་གིས་བལ་པོ་རྫོང་གི་སེང་ག་ལའི་ནང་དེ་ནང་ལ། དེ་ནས་རྗེ་མི་ལའི་སློབ་མ་ངན་རྫོང་རས་པ་བཞུགས་བསྡད་རེད་གསུངས། ཐོས་པ་ཙམ་གྱིས་ཁོ་བཅོས་མ་མ་ཡིན་པའི་མོས་གུས་སྐྱེས་ནས་དེ་ནང་ཕྱིན་ནས་མཇལ། མཇལ་བ་མ་ཚད་པའི་དེ་ཐུགས་ཀྱི་རྗེས་སུ་སོང་། དེ་ནས་བདེ་མཆོག་སྙན་བརྒྱུད་ཀྱི་ཆོས་སྐོར་ཆ་ཚང་གནང་། དེ་ནས་ཁོང་གིས་ད་ལོ་ལྔ་ཞབས་དྲུང་བསྟེན་པ་ཡིན་གསུངས། དེ་སྐབས་དེ་ནས་བསྟེན་ཡོང་དུས་པས་ཆོས་ཆ་ཚང་གནང་ཡོང་དུས་ངན་སོང་སྟོང་པ་དེ་ལ་སངས་རྒྱས་ཀྱི་འདུ་ཤེས་མིན་པ་རྩ་བ་ནས་སྐྱེ་མ་མྱོང་གསུངས། ད་དེ་ང་ཚོ་བཀའ་བརྒྱུད་རིན་པོ་ཆེ་གི་ཆོས་ཀྱི་ཉམས་ལེན་བྱེད་མཁན་ཡིན་ན་དེ་ནས་བླ་མ་ལ་མོས་གུས་ཕྱི་དྲོ་ལ་དག་སྣང་སེམས་ཅན་ལ་སྙིང་རྗེ་ཟེར་ཡ་དེ། སྐབས་དེ་དུས་ཡིན་ན་བཤད་ཚུལ་ཙམ་མ་ཡིན་པ་དངོས་སུ་གི་ད་དེ་སྐྱེ་བ་ས་རེད་ཁོ་ཚང་མ་ལྷད་མེད་པའི་རྐྱང་ར་བ་རེ་ཐོག་དང་རྣམ་རྟོག་དང་འཛིན་པ་དེ་ཆུང་ཆུང་སྐབས་ར་བ་དེ་འདྲའི་མི་འོས་པ་འདྲ། ངན་རྫོང་པ་དགོངས་པ་རྫོགས་འགྲོ་བའི་ཁ་དེ་ནས་དེ་ནས་ད་གུང་ཐང་རས་པ་གི་ད་རིན་པོ་ཆེ་དགོངས་པ་རྫོགས་སོང་ན་ད་ང་ཚོ་ཅི་བྱས་ན་དགའ་རེད་གསུངས། ད་དེ་འདྲས་གསུངས་ཡ་ཞུས་འདུག་བ། དེ་ཞུས་དུས་དེ་ནས་ཞལ་གདམས་ཚིགས་བཅད་ཅིག་གསུངས་གནང་འདུག་བ། བུ། འོ་སྣང་སེམས་འཁྲུལ་པ་ཡིན་པས་མ་ཆགས་ཤིག་གསུངས། དེ་ཕྱི་རོལ་གྱི་སྣང་བ་འདི་ཐམས་ཅད་འཁྲུལ་པ་གི་རང་བཞིན་ཅིག་རེད། དེ་ལ་དགའ་ཆགས་བྱས་ཡོད་མ་རེད་གསུངས། རྣམ་རྟོག་ཡེ་ཤེས་ཆེན་པོ་ཡིན་པས་དེ་སྤང་དུ་མེད་གསུངས། དེ་འདྲས་གསུངས་འདུག་དེ་ནས་འཁོར་འདས་སེམས་ཀྱི་ཆོ་འཕྲུལ་ཡིན་པས། དེ་ནས་དེ་ལ་ལོགས་སུ་གྱུར་པ་ཅིག་འཁོར་འདས་ཟེར་ཡོད་མ་རེད། སེམས་རྣམ་པར་དག་ན་ཐམས་ཅད་རྣམ་པར་དག་སེམས་རྣམ་པར་མ་དག་ན་དེ་ནས་སྣང་བ་རྣམ་པར་མ་དག་པ་དེ་ག་རང་ཆགས་རེད། གཙོ་བོ་དེ་སེམས་འདུལ་དགོས་ཡ། དེ་ན་ལྷག་པར་དུ་ད་གཉུག་མའི་ཡེ་ཤེས་དང་དུ་སྐྱེ་དགོས་ཡ་རྒྱུ་མཚན་གནས་ལུགས་དེ་རང་གི་ཐོག་འགྲོ་དགོས། དེ་མ་སྐྱེས་ན་ད་ག་ཚད་མོ་ག་ཚད་ཤི་ག་ཚད་མོ་ག་ཚད་ལབ་ཐུབ་པ་ཡིན་ན་ཤེས་རྒྱུད་ལ་འགྱུར་བ་རྩ་བ་ནས་མ་སོང་དུས་དེ་ནས་ཚང་མ་ལ་འགྱུར་བ་འགྲོ་ཐུབ་ཀྱི་མ་རེད། དེ་འགྱུར་བ་འགྲོ་མ་ཐུབ་དུས་ཕན་ཐོགས་གང་ཡང་ཡོང་གི་མེད་རེད། ད་དཔེ་སངས་རྒྱས་རེད་མི་དགོས་པས་དེ་ག་ཚད་མོ་སངས་རྒྱས་ཐམས་ཅད་རང་གཟུགས་ཡིན་ཟེར་མིང་ཅིག་བཏགས་བཞག་པའི་དབང་དུ་བཏང་ན་དོན་དངོས་སངས་རྒྱས་དང་འབྲེལ་བ་རྐང་གཅིག་མེད་པ། ཨོ་རྫུན་མ་རྫུན་མ་འདྲ་ཅིག་ཆགས་འགྲོ་གི་རེད་བ། ཁོ་གང་ཡང་འགྱུར་བ་འགྲོ་ཐུབ་ཀྱི་མེད་རེད་བ། ད་དངོས་སུ་འགྱུར་བ་བཏང་ཐུབ་ན་སྤྲང་པོ་ཟ་རོ་འཛེར་རོ་ག་རེ་ཅིག་ཡིན་ན་ཁོ་ཕྱག་རྒྱ་ཆེན་པོ་རྒྱུ་མཚན་ཡིན་དུས་རྒྱུ་མཚན་ཡིན་གསུངས་འདུག་དེ་འདྲ་གི་གནད་འགག་འདྲ་པོ་ཅིག་ཡོད་ས་རེད། སྤྱིར་ན་ཕྱག་རྒྱ་ཆེན་པོ་ཡིན་པས་སྒྲུབ་ཏུ་མེད་གསུངས། ག་རེ་གནང་ཡོད་ན་ཕྱག་རྒྱ་ཆེན་པོ་རང་བཞིན་ལས་ཡིན་གཅིག་མིན་གཅིག་ཕྱག་རྒྱ་ཆེན་པོ་ཟེར་ཚུལ་སྒྲུབ་ཡ་སྣང་བ་ཟེར་ཡ་ཕར་སྤངས། ད་དེ་འདྲ་ཁྱོན་ནས་མེད་པའི་གི་གནད་འགག་འདྲ་པོ་སོང་། ད་འདི་དཔེ་ཞལ་གདམས་ཚིགས་བཅད་ཅིག་གནང་འདུག་བ། དེ་ད་ང་ཚོ་སྤྱིར་བཏང་གི་ཅིག་དཔེ་ཆ་དེ་ཚོ་ཅིག་བལྟ་ཡོང་དུས་སྔོན་མ་དཔེ་ཆ་རེད། དེང་སང་དཔེ་ཆ་རེད། དེང་སང་གི་བཀའ་བརྒྱུད་ཀྱི་དཔེ་ཆ་དེ་ཚོ་དེ་ལབ་འདུག་བ། ད་བཀའ་བརྒྱུད་གོང་མའི་གསུང་དེ་ཚོ་དཔེ་གྲུབ་ཐོབ་སྐད་ཆ་རེད་ཟེར་ཅིག་བཤད་ནས། དེ་ཚོ་ཚང་མ་གི་ཅིག་བཀའ་བརྒྱུད་གོང་མའི་གསུང་དེ་ཚོ་ལ་ཅིག་ཁུངས་ལུང་གཞི་འཛིན་ས་འདྲ་བོ་མེད་མཁན། ཅིག་ལུང་རིགས་ཀྱི་ཅིག་མཐུན་རྐྱེན་འདྲ་བོ་མེད་མཁན། ཅིག་གོ་རྒྱུ་འདྲ་བོ་ཅིག་ག་གེ་མེད་པ་ཅིག་བཤད་ཀྱི་འདུག་བ། གྲུབ་ཐོབ་སྐད་ཆ་རེད་འདྲ་བོ། ད་དེ་ཚོ་ཁོང་རང་ཚོ་དཔེ་ཐ་སྙད་དང་ཚིག་འབྲུ་ལ་དཔེ་དགའ་དྲགས་པའི་གི་དེ་རེད་བ། དེ་རྐྱང་རེད་མ་གཏོགས་བཀའ་བརྒྱུད་གོང་མའི་གསུང་གི་རྐྱང་དེ་རྩ་བ་ནས་མ་རེད། བཀའ་བརྒྱུད་གོང་མའི་གསུང་དེ་ཚོ་དཔེ་གནས་བབ་ག་རེ་ཡིན་ན་ཕར་ཁ་རི་ཁ་ཐུག་སྟོན་པ་ཤཱཀྱ་ཐུབ་པས་གསུངས་པ་ནང་མདོ་སྨད་ནང་ཁུལ་གྱི་གསུང་དེ་ཚོ་ན་གཟིགས་དང་དཔེ་ཁ་རི་ཁ་ཐུག་རེད་འདུག་བ། མང་པོ་ཅིག་གི་སྤྲོས་པ་གི་ཁྱོན་ནས་རྒྱན་བཞག་མི་འདུག་བ། ཕྱིས་སུ་དེ་མང་ཤས་སྤྲོས་པ་མང་པོ་ཅིག་རྒྱན་ནས་དེ་ནས་དེ་རྣམ་གཞག་མང་པོ་ཅིག་བཞག་ནས་དེ་སྒང་ལ་འབོར་ཚད་མང་པོ་ཅིག་བསྣན་ནས་དེ་རྒྱ་གར་གྱི་རྩོམ་རིག་གི་ལྷད་ཞུགས་ནས་དཔེ་ད་དྲང་མིན་དང་དྲང་མིན་དང་དེ་འདྲ་གི་ལྷད་མང་པོ་ཅིག་བརྒྱབ་སོང་དུས་དེ་ནས་ཡར་འཐོར་འཐོར་འཐོར་ཕྱིན་ནས་དེ་ནས་བར་སྣང་ཁམས་ཡར་ལྡིང་འགྲོ་ཡ་མ་གཏོགས་འཚོ་བ་དངོས་ཀྱི་ནང་དང་རང་གི་སེམས་ཀྱི་ཐོག་ལ་མ་རྩ་བ་ནས་འབྱར་རྒྱུ་མེད་དེ་གི་རེ་བ་རྩ་བ་ནས་མེད་དེ་གི་དེ་སྐྱེས་སོང་རེད་བ། དེ་མ་གཏོགས་སྟོན་པ་ཤཱཀྱ་ཐུབ་པའི་གི་གསུང་དང་དེ་ནས་བཀའ་བརྒྱུད་གོང་མའི་གསུང་དང་ཐམས་ཅད་མ་ཐག་ཉེ་པོ་ཅིག་སླེབས་ཡོང་མཁན། གནས་ལུགས་ཐོག་ལ་འབབ་ཐུབ་མཁན། དེ་ནས་ཅིག་ཚིག་དེ་ཚོ་ནས་རྡོག་རྡོག་པ་གསལ་གསལ་ཐིང་ཐིང་ཁ་རི་ཁ་ཐུག་འདྲ་བོ་དང་གསུང་གི་སྟབས་བདེ་པོ་ཚིག་ཉུང་དོན་འདྲིས་པ་གནད་ལ་འབབ་པ་འགག་ལ་བབ་པ། དཔེ་བྱིན་རླབས་ཆེན་པོ། འོ་ད་འདི་འདྲའི་རྐྱང་རྐྱང་གསུངས་བཞག་ཡོད་རེད་པ། འདི་ཚིགས་བཅད་འདི་འདྲ་བོ་ཡིན་ན་ད་ག་རང་རེད་འདུག་དེ་མ་གཏོགས་ཁ་ཤས་ཅིག་གིས་གྲུབ་ཐོབ་ཀྱི་གསུང་རེད། ད་བཀའ་བརྒྱུད་ཀྱི་ད་རེས་གསུང་འབུམ་དེ་འདྲའི་མཇལ་ཡིན། ད་གྲུབ་ཐོབ་ཀྱི་གསུང་རེད་ཟེར་ཅིག་སྣང་ཆུང་འདྲ་ཅིག་བྱེད། མཁས་པ་གི་གསུང་རེད་ཟེར་དུས་ཞེ་པོ་ཅིག་ཡིན་པའི་གི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་པ། ད་ང་ཚོ་དེ་ཐ་སྙད་ལ་དགའ་དྲགས་སོང་བ་ཡིན་པ་འདྲ། འོ་དེ་དོན་ངོ་ཐོག་ནས་སྟོན་པ་ཞེས་ཕྱིན་ཅི་ལོག་སོང་བའི་གི་སྐད་ཆ་ཡིན་པ་འདྲ་བསམ་པ་ཅིག་འདུག་ད་འདི་འདྲ་བཤད་ཡོང་དུས་ཅིག་ཀློག་པ་ཐོས་བསམ་པ་ལ་ཅིག་ཁོས་ཅིག་ལབ་བསྡད་ཀྱི་འདུག་ཡག་པོ་མ་རེད་ཟེར་ལབ་འདུག་དེ་འདྲ་རྩ་བ་ནས་ལབ་ཀྱི་ཡོད་མ་རེད། ད་ཐོས་བསམ་བྱེད་དགོས་འདུག་གོ། གང་ཡིན་ན་རིག་གནས་ཅན་ན་སྦྱང་དགོས་ཀྱི་ཡོད་རེད། དེ་ནས་ནང་པ་སངས་རྒྱས་ཆོས་ཡིན་ན་ཁོ། ནང་པའི་མདོ་སྨད་ནང་པའི་སྐབས་སུ་ནི་མདོ་སྨད་ནང་པའི་གཞུང་ལུགས་ནང་བཞིན་གྱི་ཉམས་ལེན་བྱེད་དུས་དགྲ་བཅོམ་པ་མང་པོ་ཐོབ་སོང་རེད། བཀའ་པོད་ལྔ་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་བཀའ་པོད་ལྔ་སྦྱངས་མ་རེད་དེ། ཁོང་རང་གི་མྱོང་བ་དེ་ཚོ་སློབ་མ་ལ་གསུངས། སློབ་མ་དེ་ཚོ་སྒོམ་སོང་དུས་དགྲ་བཅོམ་པ་བསམ་གྱིས་མི་ཁྱབ་པ་བྱུང་རེད། ད་དེ་ནས་ཉན་ཐོས་ཀྱི་སྐབས་སུ་ཡིན་ན་ཉན་ཐོས་ཀྱི་ཐོག་ནས་ཉམས་ལེན་བྱས་སོང་དུས་ཡང་ཉམས་ལེན་པ་མང་པོ་ཅིག་བྱུང་སོང་རེད་པ། དགྲ་བཅོམ་པ། འོ་དེ་རེད། ད་ཡིན་ན་ཁོང་རྣམ་པ་ཕྱིས་སུ་དེ་ནས་གྲུབ་མཐའ་བཅག་ནས་རྩོད་པ་བརྒྱབ་དུས་ནང་པ་སངས་རྒྱས་ཞིག་འགྲོ་ཡ་དེ་ཐོག་མ་དེ་ཉན་ཐོས་ཀྱི་རྩོད་པ་དེ་ཡིན་གསུངས་འདུག་ད་དེ་ནས་ཐེག་ཆེན་དར་འོང་ཐེག་པ་ཆེན་པོ་ལྟ་གྲུབ་བསྟན་ནས་དཔེ་བསམ་གྱིས་མི་ཁྱབ་པ་བྱུང་བ་རེད། ཡང་ཐེག་ཆེན་དང་ཉན་ཐོས་བར་རྩོད་པ་བརྒྱབ་དུས་ནང་ཆེན་རང་གི་གཞི་རྐྱེན་དེ་ཆགས་པ་རེད་པ། དེ་ནས་ཐེག་ཆེན་ཐེག་ཆེན་ནང་ཁུལ་དབུ་སེམས་བར་རྩོད་པ་བརྒྱབ་དུས་དེ་ནས་ཐེག་ཆེན་ནང་ཁུལ། ད་དེ་ནས་ཐེག་ཆེན་དང་གསང་སྔགས་བར་ལ་ཡང་རྩོད་པ་བརྒྱབ་ནས་བཀའ་ཡིན་མིན་གྱི་ཐོག་ནས་རྩོད་པ་མང་པོ་བརྒྱབ། ཁ་ཤས་ཀྱིས་གསང་སྔགས་རྩ་བ་ནས་ཁས་མ་ལེན་པ་རེད་ཟེར་གྱི་འདུག་པ། ཞྭ་ལུ་གསེར་གླིང་གི་སྐོར་ལ། ད་དེ་འདྲའི་རྩོད་པ་བརྒྱབ་དུས་ནང་པ་སངས་རྒྱས་ནང་ནས་ཞིག་སོང་རེད་པ། ཞིག་མ་ཟེར། དེ་ནས་བོད་ལ་ཡིན་ན་ཡང་དེ་ནས་བཤད་སྒྲུབ་གཉིས་ཀྱི་བར་དུ་ལ་དེ་ནས་རྩོད་པ་རྒྱག་བསྡད་དུས་ནང་ལ་ཞིག་སོང་རེད། དེ་གི་ཆ་ནས་འགྲིག་མི་འདུག་ཟེར་གྱི་ཡོད་རེད་མ་གཏོགས་ཅིག་གི་དེ་ཐོས་བསམ་དགོས་འདུག་གོ། དེ་ནས་བཀའ་བརྒྱུད་རིན་པོ་ཆེ་ཡིན་ན་ཐོས་བསམ་དགོས་རེད། བཀའ་བརྒྱུད་བླ་མའི་གསུང་ཚང་མ་གཞུང་ལུགས་རེད། གཞུང་ཆེན་པོ་རེད། ད་དེ་ཚོ་བརྟེན་པས་སྔོན་མ་གྲུབ་ཐོབ་བསམ་གྱིས་མི་ཁྱབ་ཚང་མ་དེ་ཚོ་ལ་བརྟེན་ནས་བྱུང་སོང་རེད་པ། དེ་ཡིན་དུས་དེ་ནས་ནཱ་རོ་པ་གི་གསུང་གི་ལ་ཕྱི་ནང་གི་ཆོས་ལ་ཐོས་པ་དགོས། གོ་བས་ ཐ་སྙད་སྤངས་པ་ཡིན། ཡིན་མིན་གྱི་ཐེ་ཚོམ་ཆོད་ཙ་ན་གོལ་ས་མེད་པའི་ལམ་མཆོག་ཡིན་གསུངས་པ་རེད་བ། ཐོས་བསམ་སྒོམ་དུ་དགོས་ཡ། ཐོས་པ་སྒོམ་དུ་དགོས། དེ་ཚོ་ཚང་མ་མ་གོ་བརྡ་འཕྲོད་པ་ཅིག་དགོས་ཀྱི་རེད་བ། འོ་དེ་རེད། དེ་ཡིན་དུས་འདི་ཚོ་གི་གནད་འགག་དེ་ཚོ་ཤེས་དགོས་དུས་ངས་ཐོས་བསམ་མ་སོང་ན་རྩ་བ་ནས་མི་འགྲིག་པ་རེད། འོ་དེ་ཡིན་དུས་ངས་འདི་ནས་ཡང་དེ་ཁ་ཤས་གོ་བ་ལོག་འགྲོ་གི་འདུག་བ། ཁོས་ཅིག་ཀློག་པ་པོ་ལ་ཅིག་ལབ་ཀྱི་འདུག་ག་འདྲ་བོ་ཅིག་དེ་རྩ་བ་ནས་ལབ་ཀྱི་ཡོད་མ་རེད། ད་རྗེས་སུ་ཡི་རང་ཞུ་བསྡད་ཀྱི་ཡོད་རེད། སྙིང་ཐག་པ་ནས་ཆོས་བྱེད། སྙིང་ཐག་པ་ནས་ཉམས་ལེན་བྱེད། སྙིང་ཐག་པ་ནས་རྒྱུད་ལ་འཇགས་སོང་ན་རྗེས་སུ་ཡི་རང་ཞུ་བསྡད། དེ་ནས་ད་རྗེ་བཙུན་ངམ་ཚོང་པ་དེ་དགུང་ལོ་82བཞེས་པ། དེ་ནས་རབ་བྱུང་གསུམ་པ་ཤིང་ཁྱི་ལོ། སྤྱི་ལོ་1154ལོ་ལ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་བ་རེད། ད་མྱ་ངན་ལས་འདས་སའི་གནས་དེ་བལ་པོ་རྫོང་གི་སིང་ག་ལའི་ནགས་དེ་ཡིན་པ་འདྲ་བསམ་མ་གཏོགས་རྣམ་ཐར་ན་གསལ་གྱི་མི་འདུག་དེ་གུང་ཐང་རས་པས་མཇལ་ས་དེ་རེད་དོ། ཁོང་དེ་ན་ལོ་ལྔར་བསྟེན། དེ་ནས་བླ་མ་དགོངས་པ་རྫོགས། དེ་ནས་ཁོང་ཚུར་ཕེབས་ཡོང་པའི་སྐད་ཆ་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ཚར་ནས་མ་གཏོགས་མི་འདུག་ད་དེ་ཡིན་དུས་དེ་བལ་པོ་རྫོང་གི་སིང་ག་ལའི་ནགས་དེ་ཚོ་ཡིན་ན་ཡང་ང་ཚོ་བཀའ་བརྒྱུད་ཀྱི་སྒྲུབ་གནས་ཅིག་གལ་ཆེན་པོ་ཅིག་ཆགས། ད་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་བ། འདི་ད་ང་ཚོ་བཀའ་བརྒྱུད་པའི་འདི་ཕྱིས་སུ་ཡིན་ན་བཀའ་བརྒྱུད་གོང་མའི་གནས་དང་ད་དེ་ཚོ་ལ་ཅིག་མཇལ་སྐོར་ཕྱག་བཞེས་ཡ་ལུགས་སྲོལ་དེ་དཔེ་ཉམས་སོང་རེད་བ། གནས་སྒོ་ཕྱེ་བཞག་པ་ཡིན་ཟེར་མཁན་མང་པོ་ཅིག་ལ་ད་རྦད་དེ་ཞེ་པོ་ཅིག་བཙལ་ནས་ད་དེ་ལ་བསྐོར་ནས་རྒྱུགས་ནས་ཁྲིད་ནས་འོ་དེ་ཆགས་སོང་། སྤྱིར་བཏང་ཁྱད་ས་ཡོད་མ་དེ་ཡིན་ན་ཡང་ཅིག་དགོས་ཅིག་བབ་ཀྱི་ཐོག་ནས་ཅིག་ཡང་ཡོད་རེད་བ། ད་དེ་འདྲའི་ཐོག་ནས་འདི་ཚོ་དོ་སྣང་བྱེད་དགོས་ཡ་དེ་འདྲ་རེད་བསམ་གྱི་ཡོད། དེ་ཕྱོགས་ལྷུང་སྐད་ཆ་རྩ་བ་ནས་མིན། ད་ཁོས་དེ་འདྲ་བཤད་དུས་ཁོ་ཐོག་ཁོ་ཞེ་པོ་འདུག་ཟེར་དེ་འདྲ་གསུངས་བསྡད་མཁན་མང་པོ་འདུག་གུ་དོག་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་ངས་གུ་དོག་སྐད་ཆ་རྩ་བ་ཉིད་ནས་ཞུ་གི་མེད། ད་ཁ་ཐུག་ཅིག་ཞུ་གི་ཡོད། སྟག་ཚང་པས་མཛད་པའི་ལྷོ་རོང་ཆོས་འབྱུང་ནང་ལོགས་ལ་དེ་ནི་གདུང་བཞུགས་པའི་ཚེ་ན་རྡོ་རྗེ་རྣལ་འབྱོར་མའི་གི་སྐུ་བཞེངས་པ་ད་ལྟ་ཡང་བཞུགས་ཀྱི་བྱིན་རླབས་ཆེ་བ་འདྲ་ཕལ་ཆེར་སྐུ་ཅིག་བཞེངས་ཡོད་པའི་སྐད་ཆ་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་ཅིག་ཡོང་གི་འདུག་དེ་ནི་ཡིག་ཆ་གཞན་དག་དེ་འདྲ་ཡོད་པ་གཏན་འཁེལ་རེད་བ། རྣམ་ཐར་དེ་ནི་འབྲུག་པ་ཆོས་འབྱུང་གི་ནང་ལོགས་ལ་ཀུན་མཁྱེན་པད་དཀར་གྱི་གདུང་བཞུགས་པའི་ཚེ་སིནྡྷུ་ར་བྲེ་གང་མིན་པ་སྐུ་རུས་ནི་མ་བྱུང་ཟེར་རོ་ཟེར་དེ་འདྲ་ཅིག་གསུངས་སྲོལ་ཡོད་ས་རེད། འོ་དེ་འདྲ་ཅིག་འདུག་འབྲུག་ཆོས་འབྱུང་གི་ནང་ལོགས་ལ་ཁོང་སྔགས་རྙིང་མའི་ལུགས་ཀྱི་སྟོན་པ་གསུངས་བཞག་འདུག་དེ་ཕལ་ཆེར་ཁུངས་ཅིག་ཡོད་སྲིད་རེད། ཡང་མིན་ན་ནི་ད་ལྟ་ཁོང་གི་ཡབ་དེ་ཚོ་སྔགས་རྙིང་མ་ཉམས་ལེན་བྱེད་མཁན་ཡིན་དུས་དེ་དང་འབྲེལ་ནས་གསུངས་ས་མེད་འགྲོ་བསམ་བསམ་འདྲ་ཞིག་རེད་དེ། དེ་སྔ་ཅིག་ཁོང་གི་རྣམ་ཐར་འཁོད་དེ་ཚོ་ལྷོ་རོང་ཆོས་འབྱུང་ཡིན་ན་རེད། དེབ་ཐེར་སྔོན་པོ་ཡིན་ན་རེད། འོ་འབྲེལ་ཡོད་དེ་འདྲའི་ནང་ལ་ལོ་ཚིགས་ཁ་གསལ་འཁོད་དེ་ཡོད་མ་རེད། ད་ནི་ངས་འདི་ནས་ལོ་ཚིགས་ཅིག་རོབ་ཙམ་ཅིག་ཞུས་ཡོད་རེད། དེ་ཞུ་ཡའི་ཁུངས་འདྲ་བ་ཅིག་ཟེར་ན་གུང་ཐང་རས་པ་གི་འཁྲུངས་ལོ་དེ་རྩད་གཅོད་བཏང་ཡོང་དུས་ཡར་ཞིབ་བསྡུར་འདྲ་བ་ཅིག་བྱས་ཡོང་དུས་རྒྱ་བོ་བ་ལུང་པ་གི་འཁྲུངས་ཐད་ནས་ཅིག་ཡར་ཅིག་ལུང་རྟོགས་འདྲ་བ་ཅིག་ཁོང་གི་འཁྲུངས་ལོ་རྙེད་ཀྱི་འདུག་དེ་ནས་ཁོང་འཁྲུངས་ལོ་རྙེད་དུས་དེ་ནས་ཁོང་ངམ་ཚོང་སྟོན་པའི་ཞབས་དྲུང་ལ་ཕེབས་པའི་གི་ལོ་དེ་རྙེད་ཀྱི་འདུག་དེ་ནས་ཁོང་ངམ་ཚོང་དགོན་པའི་ལོ་ལྔ་བསྟེན་པ་རེད་བ། དེ་གཅིག་བྱས། དེ་ནས་ངམ་ཚོང་སྟོན་པ་དེ་དགུང་ལོ་82ལ་གཤེགས་པ་དེ་རྒྱ་ཕ་བ་ལུང་པའི་གསུང་ནས་ཡོང་གི་འདུག་དེ་ནས་ཡར་གཅིག་དེ་ལྟ་ཡོང་དུས་དེ་ནས་ཁོང་ལོ་27རྗེ་བཙུན་རིན་པོ་ཆེ་བསྟེན་ནས་མ་གཤེགས་པའི་བར་དུ་དྲུང་དུ་བཞུགས་པ་ཡིན་ཟེར་ཡོང་འདུག་དེ་རྗེ་བཙུན་རིན་པོ་ཆེ་མཇལ་དུས་དགུང་ལོ་23ཡིན་པའི་སྒང་དེ་ཡོང་གི་འདུག་དེ་ཡིན་དུས་དེ་ནས་ལོ་ཚིགས་འདྲ་བོ་དེ་ཁ་གསལ་འདྲ་བོ་ཅིག་རྙེད་ཀྱི་འདུག་བསམ་པ་རེད། དེ་ཡིན་དུས་ངས་འདི་ནས་ཞིག་ཞུས་པ་རེད། དེ་ནས་འགོས་ལོ་ཙཱ་བའི་དེབ་སྔོན་ནང་ལ་གསུངས་བཞག་རེད། རྗེ་བཙུན་གྱི་གདམས་ངག་རྫོགས་པར་ཐོབ་པ་རེད། དེ་ནས་རྗེ་བཙུན་གྱིས་བཀའ་བསྡུ་བ་པོ་མཛད་པ་རེད་གསུངས་པ་ནང་བཞིན་ད་ཁོང་གིས་རྗེ་བཙུན་གྱི་གསུང་མང་པོ་བཀའ་བསྡུ་གནང་ཡོད་རེད་བ། འབྲུག་ཆོས་འབྱུང་གི་ནང་ལོགས་ལ་རྗེ་བཙུན་གྱིས་བཀའ་བསྡུ་བ་པོ་གསུངས་པ་ནང་བཞིན་ད་དོན་ལ་གནས་པ་རེད། བཀའ་བསྡུ་གནང་ཡོད་རེད། དེ་ཁོང་གིས་བཀའ་བསྡུ་གནང་བ་ལ་བརྟེན་ནས་ད་ལྟ་རྗེ་བཙུན་གྱི་གསུང་མགུར་འབུམ་ལ་སོགས་པ་མང་པོ་ཅིག་གི་ད་ཡོང་ཡ་དུ་རྩ་བའི་རྨང་གཞི་འདྲ་བོ་དེ་ཁོང་དང་འབྲེལ་བ་ཆེན་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཁོང་རྣམ་པ་སྔ་མ་ནས་བཀའ་བསྡུ་མཛད་གསུངས་གནང་འདུག་དེ་རེད། དེ་ཡིན་དུས་ད་ལྟའི་གི་ང་ཚོ་སྟོན་པའི་གི་བཀའ་ཟེར་གསུང་རབ་གླེགས་བམ་མང་པོ་ཅིག་མཇལ་བསྡད་ཡ་འདུག་ད་འདི་ཚོ་སྟོན་པ་གི་སློབ་མ་ཀུན་དགའ་བོ་ལ་སོགས་པ་ད་དེ་ཚོ་ཉན་ཐོས་དེ་ཚོ་རིམ་པས་རིམ་པས་བཀའ་བསྡུ་མཛད་པ་ལ་བརྟེན་ནས་བྱུང་སོང་རེད་མ་གཏོགས་གཅིག་གིས་སྟོན་པ་ཤཱཀྱ་ཐུབ་པ་རང་གིས་ཅིག་དངོས་སུ་གི་ཤུགས་ཀྱིས་གསུངས། དེ་ནས་ཅིག་སྣག་ཚ་གསུངས། དེ་འདྲ་བཀའ་རྩོམ་གནང་བ་རེད་ཟེར་ཡ་འདྲ་བོ་དེ་ལོ་རྒྱུས་རིག་པའི་ཐོག་ནས་ཡ་ཁུངས་སྐྱེལ་དགོས་ན་དཀའ་ལས་ཁག་པོ་ཆགས་ཡོང་གི་འདུག་འོ་དེ་ག་ནང་བཞིན་དེ་ནས་ངམ་ཚོང་རིན་པོ་ཆེ་ཁོང་རྣམ་པ་གིས་རྗེ་བཙུན་གྱི་གསུང་ལས་བྱུང་བསྡད་པའི་དེ་ནི་མར་པའི་རྣམ་ཐར་ཡིན་ན་རེད། མགུར་ཡིན་ན་རེད། རྗེ་བཙུན་རིན་པོ་ཆེའི་བཀའ་དང་མགུར་མང་པོ་ཅིག་བཀའ་བསྡུ་མཛད་ཡི་གེར་བཀོད་ཡོད་པ་རེད། དེ་བརྟེན་ནས་ད་ལྟ་རྗེ་བཙུན་རིན་པོ་ཆེའི་མགུར་འབུམ་ཟེར་ཡ་དང་ཚོ་གི་ཅིག་རྨང་གཞི་འདྲ་བོ་ཆགས་སོང་བ། འོ་ད་དེ་འདྲ་རེད་འདུག་དེ་ཡིན་དུས་མགུར་འབུམ་མང་པོ་ཅིག་ནང་ངམ་ཚོང་སྟོན་པ་གི་གསུང་དང་དེ་ནས་བུ་ཆེན་12ལ་སོགས་པ་དེ་འདྲ་གི་རྣམ་གཞག་ཡོང་ཡ་དེ་རྩ་བའི་རྨང་གཞི་འདྲ་བོ་དེ་ཁོང་རྣམ་པ་གིས་བཏིང་བཞག་པ། འོ་དེ་ཡིན་དུས་དེ་ནས་ཅིག་བཀའ་དྲིན་ཆེན་པོ་ཅིག་རྗེ་བཙུན་སློབ་མའི་ནང་ལོགས་ལ་ཡང་དེ་རྗེ་བཙུན་གྱི་བཀའ་དེ་ཚོ་གི་ཐོག་ནས་དཔེ་བཀའ་དྲིན་ཆེ་ཤོས་ཅིག་ཁོང་ཆགས་བསྡད་པ་དེ་ང་ཚོ་ངེས་པར་དུ་ཡང་ཅིག་ར་འཕྲོད་དགོས་པ། ངོས་བཟུང་དགོས་པ། ཡིན་པ་ལས་ཡིན་པར་ཤེས་དགོས་པ། འོ་དེ་འདྲ་ཅིག་ཆགས། ད་ལྟ་ང་ཚོ་ཡོངས་གྲགས་སུ་ཡོངས་སུ་གྲགས་པའི་ཚེ་རིང་སྐོར་གསུམ་གྱི་ཆོས་སྐོར་ཞུ་རེད་བ། མགུར་འབུམ་ཚང་མའི་ནང་ཡོད་རེད་བ། འོ་དེ་ད་ལྟ་ཁ་ཤས་ཀྱིས་ངམ་ཚོང་སྙན་བརྒྱུད་ཀྱི་རྩ་བའི་གཞུང་ཟེར། འོ་དེ་སོང་བ་དེ་ཁོང་དང་ཞི་བ་འོད་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་འོ་ཡི་གེ་ལ་ཕབ་བཞག་པ་ཅིག་རེད། དེ་ནས་སྙན་བརྒྱུད་མ་དག་སྐོར་གསུམ་ཟེར་ཞུ་རེད། དེ་ཡང་ངམ་ཚོང་སྟོན་པ་གི་རྗེ་བཙུན་གྱི་གསུང་དེ་བརྗོད་གཞི་འདྲ་བོ་གཙོ་བོ་དེ་ཚེ་རིང་སྐོར་གསུམ་དང་འབྲེལ་བ་གཅིག་པ་རེད། ཚེ་རིང་མ་ལ་ཆོས་སྐོར་གནང་རྗེ་བཙུན་གྱི་བཀའ་ཆོས་གནང་བཞག་པ་དེ་རང་རེད། དེའི་ནང་ལོགས་ལ་རིན་པོ་ཆེ་འོད་ཀྱི་ཕྲེང་བ་ཟེར་ཡ་ཅིག་དེའི་ནང་ལོགས་ལ་སྡོམ་པ་གསུམ་གསུངས་ཡ། སྡོམ་པ་གསུམ་ནང་སྐྱབས་སྡོམ་གྱི་རྣམ་གཞག་སོར་སྡོམ་གྱི་རྣམ་གཞག་བྱབས་སྡོམ་གྱི་རྣམ་གཞག་ཧེ་ཁ་གསལ་པོ་ཁུངས་དག་པ་དང་རྦད་དེ་ཧང་སང་དགོས་མ། ང་ཚོ་དེ་སྔ་དེང་སང་གི་ཅིག་མཁས་པ་ཆེན་པོ་དེ་འདྲ་གི་ཅིག་གསུང་དགོས་རེད་ཟེར་ཡོང་འདུག་བ། ད་ལྟ་ནང་བཞིན་གྱི་བསྟན་བཞག་པ། ད་དེ་གཉིས་པ་དེ་ཡིད་བཞིན་ནོར་བུའི་ཕྲེང་བ་རེད། ད་དེའི་ནང་ལོགས་ལ་གསང་སྔགས་ཀྱི་ཅིག་གི་རྣམ་གཞག་ལྷག་པར་དུ་བླ་མེད། ལྷག་པར་དུ་དེ་ནས་ཁྱད་པར་དུ་ད་བླ་མེད་རྡོ་རྗེ་ཐེག་པའི་གི་སྨོན་ལམ་གྱི་རྣམ་གཞག་དེ་ཚོ་དཔེ་ཚེ་རིང་མཆེད་ལྔ་དང་ཚོ་རྗེ་བཙུན་གྱི་དབང་དེ་ཚོ་བསྐུར་བའི་བརྒྱུད་རིམ་དབང་ཆོག་དང་བཅས་པ། དེ་ནས་དེའི་ཞབས་ལ་མར་གྲོལ་ལམ་གྱི་དེ་ལུས་དངོས་པོའི་གནས་ལུགས་ཀྱི་ཐོག་ནས་ཉམས་ལེན་ཆོས་དྲུག་གི་རྩ་བའི་གི་མར་སྒོམ་རིམ་དང་མཐུན་པ། འོ་དེ་འདྲ་ཞིབ་པོ་བསྟན་བཞག་པ་རེད། ད་དེ་གསུམ་པ་དེ་དེ་རེད། ཞུ་ལན། བར་དོའི་ཞུ་ལན་མུ་ཏིག་ཕྲེང་བ། ད་དེ་ནང་ལ་བར་དོ་གི་རྣམ་གཞག་ང་ཚོ་ཆོས་དྲུག་གི་གཞུང་ནས་གསལ་བསྡད་པ་ལས་ཀྱང་ད་མི་ཚིག་དེ་ཁ་གསལ་པོ། ད་ལྟ་ཚེ་རིང་སྐོར་གསུམ་ནང་ལ་བར་དོ་འཕྲང་སྒྲོལ་སྐོར་དེར་མར་མཐའ་དཔྱོད་བཏང་བཞག་པ་ནང་བཞིན་གྱི་ཞིབ་ཅིང་རྒྱས་པ་གསུངས་པ་རེད། ད་དེ་བསྟན་དུས་ང་ཚོ་བོད་ཀྱི་བར་དོའི་ཆོས་སྐོར་ནང་གི་དེ་ ད་མ་དཔེ་ལྟ་བུ་ཟེར་བ་ཅིག་རོ། ཕྱིས་སུ་བར་དུ་བྱུང་བ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཆོས་བརྒྱུད་ཁག་ལ། ད་དེ་རྩ་བའི་ཡ་ཁུངས་དུ་ནཱ་རོ་ཆོས་དྲུག་འདྲ་ཞིག་འགྲོ་བསྡད་དགོས་འདུག་བ། དེ་འདི་ད་འདི་རྦད་དེ་ཚང་མ་གི་རྩ་གཞུང་འདྲ་བོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ནམ་རྒྱུན་ཡིན་ན་དེ་མ་གྲགས་སྐོར་གསུམ་དེ་ཞེ་དྲག་ཧ་གོ་གི་མ་རེད་བ། དེ་ན་ད་ལྟ་དཔེ་རྒྱུན་དེ་ཚོ་བཞུགས་བསྡད་རེད། སྔོན་མ་དེ་འབྲས་སྤུངས་ནས་རྙེད་སོང་། དེ་འབྲས་སྤུངས་ཆོས་མཛོད་ནང་ལ་བཅུག་བཞག་ཡོད་རེད། འོ་དེ་རེད། གལ་འགངས་ཆེན་པོ་གཅིག་རེད་ཤག་དེ་ནས་ཕྱག་རྒྱ་ཆེན་པོ་ཡེ་ཤེས་གསལ་བྱེད་རྗེ་བཙུན་རིན་པོ་ཆེ་གི་ད་དེ་གསུང་གལ་འགངས་ཆེ་ཤོས་ཅིག་རེད་བ། རྩ་བའི་གཞུང་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་གསུང་ཅིག་ཡོང་གི་ཡོད་དོ། ད་དེ་ལ་མ་ཁོང་གིས་ངོ་སྤྲོད་འདྲ་བོ་བྱས་ནས་གསང་བ་ངོ་སྤྲོད་པའི་གདམས་ངག་ཟེར་བ་ད་དེ་ཡོད་དེ་ག་རེད། ད་འདི་ཚོ་ངམ་ཚོང་སྙན་བརྒྱུད་རེད། ཟུར་མ་སྙན་བརྒྱུད་གཞུང་ནང་ཆགས་བསྡད་ཀྱི་འདུག་ད་དེ་ནས་ཁོང་གི་ཆེས་ཟབ་མོ་གི་གནད་དོན་གྱི་མགུར་ལྔ་ཡིན་ན་དེང་སང་མཇལ་ཡུལ་དུ་བཞུགས་བསྡད་པ་དེ་འདྲ་རེད། ད་དེ་མིན་པའི་ཇོ་མོ་ཚེ་རིང་མའི་གི་སྒྲུབ་ཐབས། དེ་ནས་དབང་ཆོག་གསོལ་མཆོད་སྐོར། འོ་ད་དེ་འདྲ་ཡོང་གི་འདུག་དེ་རྗེ་བཙུན་རིན་པོ་ཆེ་གི་ཞལ་རྒྱུན་འདྲ་བོ། འོ་ངམ་ཚོང་སྟོན་པའི་ཡི་གེར་བཀོད་ཟེར་དེ་འདྲའི་གི་ད་ཚེ་རིང་མའི་ཡིག་ཆ་སྔ་ཤོས་འདྲ་བོ། འོ་དེ་འདྲའི་ཡང་ཡོད་བསྡད་པ་རེད། ད་རྗེ་བཙུན་རིན་པོ་ཆེ་མགུར་འབུམ་གྱི་བརྒྱུད་རིམ་ནང་ལོགས་ལ་ཡང་ཁོང་བཞུགས་བསྡད་རེད། ཡ་ཡིན་དེ་ཡིན། རྩ་བའི་བཀའ་བསྡུ་འདྲ་བོ་དེ་མཛད་མཁན་ཁོང་ཆགས་བསྡད་ཀྱི་འདུག་ཡིག་ཆ་མང་པོ་ཅིག་ནང་ལ་དེ་ནི་ངམ་ཚོང་སྙན་བརྒྱུད་ཀྱི་བརྒྱུད་རིམ་ནང་བཞུགས་བསྡད་དེ་ཡིན་དེ་ཡིན། ངམ་ཚོང་སྙན་བརྒྱུད་ཟེར་དུས་ཁོང་ནི་མ་རིམ་པས་བརྒྱུད་སོང་རེད། འོ་ཚེ་རིང་མའི་གི་ཆོས་སྐོར་གྱི་ད་ཟེར་བ་རེད། དེ་རྗེས་གནང་སྐོར་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ་ཡང་ཁོང་བཞུགས་བསྡད་པར་བརྒྱུད་རིམ། འོ་དེ་འདྲ་ཅིག་རེད་ཤག་ད་དེ་ཡིན་དུས་ཁོང་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་ནི་ཁོང་གི་ཅིག་སྐུ་གི་སྣང་བརྙན་འདྲ་བོ་དེ་དེ་སྔ་སྐུ་བཞེངས་བཞག་པ་ཡོད་ན་ཡོད་སྲིད་རེད་བ། དམིགས་བསལ་གྱི་ཅིག་སྐུ་བཞེངས་བཞག་པ་དང་དེ་འདྲ་མཇལ་མ་སོང་། ཞལ་ཐང་ཁ་ཤས་ཁ་ཤས་འདུག་བ། ད་དུང་ཕྱིས་ཀྱི་ཞལ་ཐང་རེད་འདུག་བ། ད་ལྟ་རྗེ་བཙུན་རིན་པོ་ཆེ་གི་མགུར་མཚོ་ལོ་རྒྱུས་ཀྱི་འགྲེལ་པའི་བྱིན་རླབས་ཆུ་རྒྱུན་ཉིན་མོ་གདུང་སེལ་དེའི་ནང་ལ་དབུ་ཁང་ནང་ལ་རྗེ་བཙུན་རིན་པོ་ཆེ་སློབ་མ་ཁྲིད་ཡོང་དུས་དེ་ནི་ངམ་ཚོང་རས་པ་དང་དབུ་སྐྲ་རལ་པ་སྐུ་རྒྱབ་ཏུ་གྲོལ་ལྡན་གྱི་རས་དཀར་གྱི་ན་བཟའ་ཅན། ཕྱག་གཡས་མཆོག་སྦྱིན་གཡོན་སྐྱབས་སྦྱིན་གྱི་ཕྱག་རྒྱ། ཞབས་རྡོ་རྗེ་སྐྱིལ་ཀྲུང་བྱས་ཏེ་གཅིག་འདུག་རྗེ་བཙུན་གྱི་རྣམ་མགུར་ཤིང་པར་གཅིག་འདུག་དེ་གི་དབུ་ཀླད་ནང་ལོགས་ལ་དེ་ངམ་ཚོང་སྟོན་པ་དེ་པདྨའི་སྟེང་ལ་དེ་ནི་སྐུ་སྟོད་གཅེར་བུ་བྱས། དེ་ནི་སྒོམ་ཐག་ཡོད་མཁན། སྐུ་སྨད་ལ་དུས་སྐྱིལ་ཀྲུང་བྱས། ཕྱག་མཚན་གསོལ་ཏེ་དབུ་རལ་པ་བྱས། ཕྱག་གཡས་སྐྱབས་སྦྱིན་དང་གཡོན་མཉམ་བཞག་གི་ཐོག་ལ་དེ་ནི་ཐོད་པ་བསྣམས་བསྡད་པ་དེ་འདྲ་འདུག་དེ་ནི་ཞོགས་ལ་དེ་ནི་ཤ་བ་དང་ཤིང་ཡོད་པ་དེ་འདྲ་ཡོང་གི་འདུག་ད་དེ་ཁོང་དེ་བཞུགས་ས་དེ་ཕལ་ཆེར་དེ་སེང་ག་ནག་དང་འབྲེལ་བའི་ཆ་ནས་བཀོད་བཞག་མེད་འགྲོ་བསམ་པ་ཅིག་ཡིན་འདུག་འོ་དེ་འདྲ་ཅིག་རེད། དཔའ་བོ་གཙུག་ལག་ཕྲེང་བ་གིས་གསུངས་ཡ་རེད། རྡོར་གྲགས་ཀྱིས་ལྕེམ་ལུང་གི་ངམ་ཚོང་སྟོན་པ་དེ་བྱམས་ཆོས་དང་གསང་སྔགས་ལ་མཁས་པའི་སྟོན་པ་ཅིག་གིས་རྗེ་བཙུན་མི་ལའི་སྐུ་མདུན་བསྟེན་པ་རེད་ཟེར། མཁས་པ་ཅིག་གིས་ད་གྲུབ་ཐོབ་ལ་བསྟེན་སོང་བ། དེ་སྙན་བརྒྱུད་ཀྱི་གདམས་པ་རྒྱག་དུས་ངམ་ཚོང་སྙན་བརྒྱུད་དུ་བྱུང་བ་རེད་ཟེར། ད་དེ་བར་གུང་ཐང་རས་པ་རྒྱ་ཕོ་བ་ལུང་པ་ནས་མར་བརྒྱུད་སོང་བ། གཉལ་པ་གསུང་བཤད་པ་ནས་དམར་པོ་གྲགས་པ་ནས་མར་བརྒྱུད་སོང་བ། འོ་ད་དེ་འདྲ་ཞིག་ཡོད་རེད་གསུངས་འདུག་ག་ད་རང་རེད་འདུག་རེད། གུང་ཐང་རས་པ་ནས་མར་རིམ་པས་རིམ་པས་རྒྱ་ཕོ་བ་ལུང་པ་ནས་ཕྱིར་མར་བརྒྱུད་སོང་རེད། གཉལ་པ་གསུང་བཤད་ནས་ཕྱིར་དམར་པོ་གྲགས་པ་ནས་ཕྱིར་ཡང་ཁ་ཤས་ཅིག་ལ་མར་བརྒྱུད་སོང་རེད་འདུག་རྦད་དེ་བརྒྱུད་རིམ་འདྲ་བོ་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ཁོང་ལ་སློབ་མ་ཡིན་ན་མང་པོ་ཅིག་བྱུང་སོང་བ་དེ་བཤད་མ་དགོས་རེད། ད་ཡིག་ཆ་འདྲ་བོ་ཉམས་སོང་དུས་ད་ལྟ་ང་ཚོ་ཞིབ་ཆ་ལབ་དགོས་ན་དཀའ་ལས་འདྲ་བོ་འཕྲད་སོང་རེད་བ། དེ་རྒྱུ་མཚན་གཙོ་བོ་དེ་རས་པ་སེང་གེ་སྒྲ་ཟེར་ཡ་འདྲ་བོ་ལྷོ་བྲག་མི་བསྐྱོད་རྡོ་རྗེ་གཉིས་ཀྱིས་དེ་སྙན་བརྒྱུད་ཀྱི་ཡིག་ཆ་མཛད་ནས་དེ་འདྲས་ཀྱི་ལུགས་ཟིན་པ་དེ་འདྲ་བྱུང་རེད་ཟེར་ཡོང་གི་འདུག་འོ་དེ་ཚོར་བརྟེན་ནས་ཡང་ངམ་ཚོང་སྙན་བརྒྱུད་ཀྱི་བརྒྱུད་རིམ་འོ་ད་དེ་འདྲ་བྱུང་སོང་བ་དེ་རེད། ད་དེ་ནས་ཁོང་གི་ཉམས་བཞེས་དེ་གཙོས་དེ་དེ་རེད་བ། ད་བདེ་མཆོག་སྙན་བརྒྱུད་ཡིན་པ་གང་ཞིག་ལ་དེ་ནས་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་གི་བདེ་མཆོག་དང་མི་འདྲ་བ་ཅི་ཡོད་རེད་ཟེར་ན། ཁོང་མར་པ་མགོ་ཡག་ལ་བརྒྱུད་པའི་གི་བདེ་མཆོག་གསང་བ་རིན་པོ་ཆེ་ཟེར་ཡ་གི་ད་དེ་གི་སྨིན་གྲོལ་ལམ་དེ་ཡོད་རེད་བ། དེ་ཡིན་དུས་དེ་ནས་ངམ་ཚོང་ལུགས་ཀྱི་ཡི་དམ་འདྲ་བོ་ཡིན་ན་དེ་བདེ་མཆོག་ཡིན་པ་གང་ཞིག་ལ་དེ་ནས་བདེ་མཆོག་གསང་བ་རིན་པོ་ཆེ་ལུགས་འོ་དེ་གཙོ་བོ་མཛད་དེ་ཡོད་རེད། བདེ་མཆོག་དེ་ལྷ་ལྔ་ཡིན་པ་གང་ཞིག་ལ་འོ་བདེ་མཆོག་ཧེ་རུ་ཀ་རིགས་ལྔ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཚང་མ་དེ་ནི་རིགས་ལྔ་གི་རྣམ་པ་འདྲ་བོ་ཏག་ཏག་ཡོད་བསྡད་པ་འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་རེད། ད་དེ་ཡིན་དུས་ཁོང་གི་ཆོས་དེ་ཕྱིས་སུ་མར་རིམ་པས་ཅིག་བརྒྱུད་ཡོང་དུས་བརྒྱུད་རིམ་བརྒྱུད་ཡོང་སོང་དུས་དེ་རྒྱ་མཐོང་ཆོས་ཀྱི་བཟང་པོ་ནས་མར་བྱུང་ནས་དེ་ནས་རྒྱ་མཐོང་གི་ཆོས་བརྒྱུད་ལ་བྱུང་སོང་རེད། རྒྱ་མཐོང་ཟེར་དུས་ད་སྔ་མོ་ནས་ཅིག་རུས་པ་རྒྱ་ཡིན་པ་ཅིག་ལ་དེ་ནས་མར་དེ་ནས་མཁས་པ་འདྲ་བོ་བྱུང་སོང་དུས་རྒྱ་མཐོང་ཤོར་བ། ད་དེ་གི་མིང་འདྲ་བོ་ཐོགས་ནས་ཕྱིས་སུ་མར་ད་ལྟ་དཔལ་འབར་བརྒྱུད་ལ་དེ་ནས་རྒྱ་མཐོང་ཟེར་ས་ཆ་ཁོ་རའི་མིང་དེ་འདྲ་ཆགས་བསྡད་ཀྱི་འདུག་འོ་ད་དེ་གི་བླ་མ་རིམ་བྱོན་གྱི་གཙོ་ཉམས་ལེན་འདྲ་བོ་དེ་རྒྱ་མཐོང་ཆོས་བཟང་ནས་བརྒྱུད་པའི་ངམ་མཐོང་སྙན་བརྒྱུད། དེ་ནས་དྭགས་པོ་བཀའ་བརྒྱུད་གཉིས་ཟུང་འབྲེལ་གྱི་འོ་ད་བརྒྱུད་རིམ་ཅིག་ཆགས་བསྡད་པ་རེད། ད་རྒྱ་མཐོང་བཀའ་བརྒྱུད་དེ་འོ་དེ་ཡིན་དུས་དེ་གི་མར་བླ་མ་བརྒྱུད་པའི་རྣམ་ཐར་དང་དེ་ཚོ་ལ་བལྟས་པ་ཡིན་ན་དཔེ་ངམ་མཐོང་སྙན་བརྒྱུད་དང་དྭགས་པོ་བཀའ་བརྒྱུད་གཉིས་གཙོ་བོ་བྱས་པའི་ཐོག་ནས་མར་ཡོང་བསྡད་པ་འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད། འོ་ད་དེ་ཡིན་པའི་ཚུལ་དེ་ད་ལྟ་ཡིན་ན་ཡང་ཅིག་རྒྱ་མཐོང་ཆོས་བཟང་གི་རྣམ་ཐར་རེད། མགུར་རེད། འོ་དེ་ནས་རྒྱ་མཐོང་གི་བླ་མ་རིམ་བྱོན་གྱི་དེ་འདྲའི་གསུང་མང་པོ་བཞུགས་བསྡད་འདུག་དེ་ནས་ལྷག་པར་དུ་རྒྱ་མཐོང་ཤཱཀྱ་བྷ་དྲས་མཛད་པའི་དེ་ནས་བཀའ་བརྒྱུད་ཀྱི་ཆོས་འབྱུང་ཆེ་ཐག་ཆོད་ཅིག་འདུག་ད་དེའི་ནང་ལོགས་བལྟས་པ་ཡིན་ན་དེ་ནས་རྩ་བ་དེ་བཀའ་བརྒྱུད་ཡིན་པ་དེ་དྭགས་པོ་བཀའ་བརྒྱུད་དང་ངམ་མཐོང་སྙན་བརྒྱུད་གཉིས་ཟུང་འབྲེལ་ཡིན་པ་ད་དེའི་སྐོར་དེ་གསལ་ཐག་ཆོད་ཅིག་འོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཡིག་ཆ་མང་ཐག་ཆོད་ཅིག་བཞུགས་བསྡད་ཀྱི་འདུག་ཡང་རྒྱ་མཐོང་ནས་ཚུར་དེ་ནས་སྐུ་ཞབས་སྟོང་ཐུན་གྱི་བརྒྱུད་པ་དེ་ནས་འཕགས་པ་ལྷ་སྐུ་ཕྲེང་དང་པོ་ལ་ཚུར་བརྒྱུད་སོང་རེད་འདུག་དེ་བརྒྱུད་ནས་དེ་ནས་འཕགས་པ་ལྷ་སྐུ་ཕྲེང་རིམ་བྱོན་གྱི་ཉམས་བཞེས་ཤིག་ཡི་དམ་གཙོ་བོ་དེ་ངམ་མཐོང་སྙན་བརྒྱུད་ཀྱི་ཡི་དམ་འོ་འཁོར་ལོ་བདེ་མཆོག་འོ་དེ་ག་རང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་ད་ལྟ་ཞལ་སྔ་བཀའ་བརྒྱུད་ཞུ་གི་རེད། ད་དེ་ཁོང་རྣམ་པའི་གི་བརྒྱུད་པ་དེ་ལ་ཞལ་སྔ་བཀའ་བརྒྱུད་དེ་ཡང་ཅིག་ངམ་མཐོང་སྙན་བརྒྱུད་དང་དྭགས་པོ་བཀའ་བརྒྱུད་དང་ཟུང་འབྲེལ་དེ་ཕྱིས་སུ་དེ་ནས་དགེ་ལུགས་དང་འོ་ད་དེ་འདྲས་ཅིག་གི་དག་གི་ཟུང་འབྲེལ་འདྲ་བོ་ཡིན་གསུང་གི་འདུག་ད་ཡི་དམ་དེ་གཙོ་བོ་དེ་འོ་ངམ་མཐོང་སྙན་བརྒྱུད་དེ་ག་རང་གནང་བསྡད་ཀྱི་ཡོད་རེད། ད་མ་ཚད་ སྲིད་པའི་གི་ད་ནི་ཞལ་སྔ་བཀའ་བརྒྱུད་ཀྱི་བླ་མ་བརྒྱུད་པ་དེ་ཚོ་གི་སྙན་ཞུ་ལ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་སོང་བ། ཞལ་སྔ་བཀའ་བརྒྱུད་ཀྱི་ཆོས་འབྱུང་ནང་ལ་ཡོང་གི་འདུག་དེ་ནས་བཤད་གྲྭ་འདྲ་པོ་བཙུགས་ཡ་དང་དེ་འདྲ་ཡོང་གི་འདུག་ལ། དེ་ནས་ཡིག་ཆ་ཡིན་ན་ཡང་ཅི་རིགས་པ་དེ་འདྲ་དང་སྙན་ཞུ་དང་འབྲེལ་བའི་ཡིག་ཆ་འོ་མང་པོ་ཅིག་དེང་སང་ཡིན་ན་ཡང་མཇལ་ཡ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ནས་མར་རིམ་པས་རིམ་པས་འཕགས་པ་ལྷ་སྐུ་ཕྲེང་རིམ་བྱོན་གྱི་ཡི་དམ་གཙོ་བོ་འདྲ་པོ་གཅིག་དེ་དེ་ནས་བདེ་མཆོག་ངམ་རྫོང་སྙན་བརྒྱུད་འདི་ཆགས་ནས། ད་ནི་འཕགས་པ་ལྷ་ཕྱིས་སུ་ཆབ་མདོ་གི་བླ་མ་ཆགས་སོང་བ་རེད་པ། ཆབ་མདོ་དགོན་པ་གི་བླ་མ་ཆགས་སོང་སྟེ། དེ་ནས་ཁོང་གི་སྐུ་སྒེར་གྱི་ད་གྲྭ་ཚང་དེ་ལ་དེ་ནས་རྣམ་གྲོལ་གྲྭ་ཚང་། རྣམ་གྲོལ་གྲྭ་ཚང་གི་ཉམས་ལེན་ནང་ལ་གསང་བདེ་འཇིགས་གསུམ་གྱི་ནང་ལོགས་ལ་དེ་ནས་བདེ་མཆོག་དེ་དགེ་ལུགས་སྤྱི་ལྟར་གྱི་དེ་ནས་ལུགས་ཀྱི་ལུགས་དེ་མ་ཡིན་པ། དེ་ནས་ངམ་རྫོང་སྙན་བརྒྱུད་ཀྱི་ལུགས་དེ་ཡིན་པ། ཡིན་པ་མ་ཟད་པའི་ད་ལྟ་ཡིན་ན་ཡང་དེའི་ཕྱག་ལེན་འདྲ་བོ་གནང་བསྡད་པ། འོ་ད་དེ་འདྲ་ཅིག་རེད་ཤག་དེ་ཚོ་ཡང་ཧ་གོ་དགོས་ཡ་ཅིག་རེད་པ། དེ་ངམ་རྫོང་གི་ཆོས་བརྒྱུད་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ང་ཚོས་ཟུར་མང་སྙན་བརྒྱུད་སུ་ཡོད་རེད་པ། ད་དེ་རྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་ནས་མར་བརྒྱུད་སོང་བ་དེ་རེད། དེ་ནས་རྨ་སེ་གདོང་མཁན་བསྟེན་ནས་དེ་ནས་ཡར་པའི་ཟུར་མང་སྙན་བརྒྱུད་ཟེར་ད་རིམ་པས་རིམ་པས་ཀྱི་བར་ཐུན་མོང་མ་ཡིན་པ་གང་ཡང་ཅིག་བརྒྱུད་རིམ་ཅིག་ཆགས་སོང་བ་རེད། དེ་གི་རྩ་བའི་དེ་སྙན་ཞུ་འདི་ཀརྨ་སྙན་ཞུ་དེ་མར་འདྲ་རེ་སོང་བ་ཅིག་རེད་ན། ཡི་དམ་གྱི་ད་དེ་ཚོ་དཀྱིལ་ཆོག་རེད། དེ་ཚོ་ཅིག་བལྟ་ཡོང་ན་ད་ལྟ་ཟུར་མང་སྙན་བརྒྱུད་ཡིག་ཆ་འདི་མཇལ་ཡོང་བ་ཡིན་ན། དེ་ནས་ཡི་དམ་བདེ་མཆོག་ཡིན་པ་གང་ཞིག་ལ་དེ་བསྐྱེད་རིམ་དེ་བདེ་མཆོག་གསང་བ་རིན་པོ་ཆེ་ལུགས་རང་བཞིན་འགྲོ་གི་འདུག་བདེ་མཆོག་རེད། ཡུངས་དཀར་རེད། དེ་ཚོ་ཚང་མ་ངམ་རྫོང་སྙན་བརྒྱུད་ཀྱི་ལུགས་ཅིག་ལྟ་བ། འོ་ད་དེ་འདྲས་ཅིག་འགྲོ་བསྡད་ཀྱི་འདུག་དེ་ནས་རྒྱབ་ཆོས་དེ་ཚོ་ཡིན་ན་ངམ་རྫོང་སྙན་བརྒྱུད་ཀྱི་གཞུང་དེ་ཚོ་ཆ་ཚང་དེ་ད་ལྟ་ཟུར་མང་སྙན་བརྒྱུད་ཀྱི་ཡིག་ཆའི་ནང་ལོགས་ལ་འོ་ད་དེ་འདྲས་ཅིག་བཞུགས་བསྡད་ཀྱི་འདུག་དེ་འདུག་དེ་ངོ་བོའི་ཆ་ནས་དེ་ནས་ངམ་རྫོང་སྙན་བརྒྱུད་ཡིན་པ་དེ་ད་གསལ་པོ་འོ་ད་དེ་འདྲས་ཆགས་བསྡད་ཀྱི་འདུག་དེ་ནས་ངམ་རྫོང་སྙན་བརྒྱུད་འདི་བསྐྱེད་རིམ་ཡི་དམ་གྱི་ཆ་ནས་དེ་ནས་ད་ལྟ་བདེ་མཆོག་གསང་བ་རིན་པོ་ཆེ་མར་པ་མགོ་ལེགས་ནས་བརྒྱུད་བསྡད་པ་དེར་མ་གཏོགས་ཅིག་གི་རྫོགས་རིམ་གྱི་ཆ་ནས་ནཱ་རོ་ཆོས་དྲུག་ཉམས་ལེན་བྱེད་པའི་ཆ་ལ་དེ་ནི་ཨོ་དེ་ནི་རྗེ་བཙུན་རིན་པོ་ཆེ་གི་བརྒྱུད་པ་དེ་ནི་རས་ཆུང་སྙན་བརྒྱུད་དང་ཁོང་རྣམ་པ་གི་ཡིག་ཆ་གཅིག་པ་གཅིག་རྐྱང་དེ་ཆགས་བསྡད་ཀྱི་འདུག་ཆོས་ཀྱི་མར་སྡོམ་བཀོད་སྟངས་ཨོ་ད་དེ་ཚོ་ཅིག་རྒྱལ་བློན་འབངས་གསུམ་གྱི་རྣམ་གཞག་གི་ཐོག་ནས་མར་ཆོས་ཀྱི་གོ་རིམ་ཅིག་ཡོད་རེད་པ། ཨོ་ད་དེ་ཚོ་སྒྲོམ་གཞི་འདྲ་བོ་དེ་གཅིག་པ་གཅིག་རྐྱང་ཨོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ནི་ད་དེ་ཚོ་མར་ད་དུང་ངམ་རྫོང་སྙན་བརྒྱུད་དང་འབྲེལ་ནས་ལྷག་པར་དུ་ངམ་རྫོང་སྟོན་པའི་རྣམ་ཐར་དང་འབྲེལ་ནས་ད་དེ་ཚོ་གི་ཅིག་མར་འཕེལ་རིམ་བརྒྱུད་རིམ་དང་དེ་ཚོ་རིམ་པས་རིམ་པས་ཀྱི་ཅིག་མར་ཅིག་འགྲེལ་བཤད་འདྲ་བོ་ཅིག་ཞུ་དགོས་ན་མང་ཐག་ཆོད་ཅིག་ཆགས་འགྲོ་གི་རེད་པ། ད་དེ་མ་འོངས་པ་ལ་དུས་ཚོད་འདྲ་བྱུང་ན་ལོགས་སུ་བཤད་རྒྱུ་བྱས། དེ་རིང་འདི་ནས་ཅིག་གནས་ཚུལ་ཅིག་དང་རང་གི་གང་ཤེས་པ་འདི་ནས་ས་བཅད་ཙམ་ཅིག་རྗེ་བཙུན་རིན་པོ་ཆེ་གི་སློབ་མ་གི་ཁོངས་ནས་ཁོང་ཡང་བཀའ་དྲིན་ཆེ་ཤོས་ཅིག་སྙིང་དང་འདྲ་བའི་བུ་ཞིག་གི་ཡ་གྱལ་ཅིག་ཡིན་པ་ཡིན་དགོས་པའི་རྒྱུ་མཚན། དེ་ནས་ཁོང་གི་ཆོས་བརྒྱུད་རེད། དེ་ཚོ་ནི་ཡིན་ན་ཡང་བསྟན་འགྲོ་ལ་ཡང་ཕན་ཐོགས་འདྲ་བོ་ཟེར་བ་རེད། མཛད་འཕྲིན་ཡིན་ན་ཡང་དཔེ་བསམ་གྱིས་མི་ཁྱབ་པ་བྱུང་བསྡད་པའི་ཆ་ནས་ཡིན།